Hey guys, welcome back to Be Pomo's channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་དེ་རིང་བརྙན་ཐུང་ནམ་རྒྱུན་དང་མ་འདྲ་རོ་ཅིག་རེད་ལབ་ནས་འགྲིག་ཤག་ཡོད། ག་ལབ་ན་ཨ་ནི་ད་ཟླ་བ་གཅིག་གཉིས་འགྲོ་སོང་། ང་ཀམ་པ་ནི་གཅིག་ལ་པར་ཊའིམ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དེ་ནས་གླ་ཆ་ཡག་པོ་ཐོན་སོང་། ཨ་ནི་འོ་འདུག་ཐོན་དུས་ཨ་ནི་གལ་སྲིད་ཁྱེད་རང་ཚོ་ངའི་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་བྱེད་ཡོད་ན་ཧ་གོ་རེད། ཨ་ནི་ང་པར་ཊའིམ་ལས་ཀ་འགྲོ་བྱེད། ཨ་ནི་ཀམ་པ་ནི་དང་ཚང་མ་ཧ་གོ་རེད་ཡ། ཨ་ནི་ཡིན་ནའི་མང་པོ་ཅིག་ད་དྲི་བ་འགྲོ་སླེབས་འདུག་ག་རེ་རེད་ཅིག་དང་གཉིས་མང་པོ་སླེབས་འདུག་ཡ། ཨ་ནི་འོ་འདི་གི་འགྲེལ་བཤད་ད་རྒྱག་རྒྱུ་ཡིན་ནའི་མི་གཅིག་གཅིག་འགྲེལ་བཤད་རྒྱག་དེ་ཏིས་དཀའ་ལས་ཁག་པོ་འདུག་ཡ། ཨ་ནི་འོ་འདི་གི་འདི་དང་མཉམ་དུ་ཨ་ནི་ཁ་ལོ་ད་བརྙན་ཐུང་འདི་བཟོ་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ལབ་ན། ཨ་ནི་ཨེ་འདྲས་འགྲོ་ལས་ཀ་ཨོ་པོ་ཅུ་ནི་ཊི་ཡོད་རེད་ལབ་ནི་ཨ་ནི་ཁ་ལོ་རེད། མི་མང་ས་ཅིག་ལ་སྟོན་ཡ་ད། ཨ་ནི་སྤྱི་བཏང་གི་འདི་ལས་ཀ་འདི་སློབ་ཕྲུག་བྱས་ཀོ་ལེཇ་འགྲོ་མཁན་ད་སུ་ལ་ཡག་པོ་མཐོང་སོང་ལབ་ན་ར། ཀོ་ལེཇ་འགྲོ་མཁན་ནང་ལ་བསྡད་བསྡད་མཁན་ལས་ཀ་མ་བྱེད་བསྡད་བསྡད་མཁན་འགྲོ་བྱས། ཨ་ནི་ཧའུ་སི་ཝའིཕ་ལབ་ད། དེང་སང་རྒྱ་གར་ད་བོད་པ་ནང་ལ་ད་མང་ཆེ་བ་སོ་སོ་པཱ་ལགས་ཨ་མ་གཉིས་ཀ་ལས་ཀ་བྱེད་མཁན་རེད། ཡིན་ནའི་རྒྱ་གར་སྤྱི་ཚོགས་ནང་ལ་ག་རེ་ལབ་ན་སྐྱེ་དམན་ནང་ལ་རང་བསྡད་བསྡད་ཡོད་ར་ཡ། ཨ་ནི་ཁྱོ་ག་ལས་ཀ་བྱེད་པ་འགྲོ་གི་ར། ད་འོ་འདི་གི་ད་ཨེ་འདྲ་འགྲོ་ཅིག་བྱས་ནི་ད་སུ་ཡིན་ནའི་ར་ཡ། བི་ཛི་ནེས་མེན་ཡིན་ནའི་རེད། ང་རང་འགྲོ་ཅིག་ནར་སི་ཅིག་ཡིན་ནའི་རེད། ཌོག་ཊར་ཅིག་ཡིན་ནའི་རེད། སུ་འདྲ་བོ་ཅིག་ཡིན་ནའི་ལས་ཀ་འདི་བྱེད་ཐུབ་ཡ་གི་ད་ལས་ཀ་ཅིག་ཡིན་དུས་ར། ཨ་ནི་ཚང་མ་ལ་གལ་སྲིད་ཨོ་པོ་ཅུ་ནི་ཊི་དེ་ཡོད་པ་ཧ་གོ་ན་ཨ་ནི་ད་སོ་སོ་བསམ་བློ་བཏང་ནས་སོ་སོ་ཇོ་ཡིན་བྱེད་ཀྱི་རེད། སོ་སོ་མི་ལ་ཤེར་བྱེད་ཀྱི་ར་ཡ། འོ་འདི་གི་ཨ་ནི་སོ་སོ་ཨོ་པོ་ཅུ་ནི་ཊི་འདི་ངེད་ཀྱི་ད་ང་རང་གི་བསམ་པ་ལ་ཡག་པོ་མཐོང་བ་མཐོང་ཙང་ཨ་ནི་ང་འདི་བི་ཌི་ཡོ་འདི་བཟོས་ཡིན། ད་ད་རིང་ང་ཁྱེད་རང་ཚོ་ལ་ག་ལབ་ཡིན་ལབ་ན་ར་ཡ། ཁྱེད་རང་ཚོ་ཚོང་ཁང་ཅིག་བརྗེ་པོ་སློག་ནི་ར་ཡ། ཨ་ནི་ཁྱེད་རང་ཚོ་དངུལ་བསགས་སྟངས་ག་འདྲས་ཡིན་པ་འོ་འདི་ཐོག་ལ་སྐད་ཆ་བཤད་ཡིན། ཨོ་ཁེ། ཨ་ནི་ད་ཚོང་ཁང་ཅིག་བརྗེ་པོ་སློག་ད་པེ་ཤ་ག་འདྲས་བསགས་པ་རེད་བསམ་སྲིད་པ་རེད་ཡ། ད་འོ་འདི་ངས་འགྲེལ་བཤད་རེ་མེད་རེ་མེད་བྱས་ནས་རྒྱག་འོ། ད་འགྲེལ་བཤད་སྤྱི་བཏང་ངས་པར་གསུམ་ནང་ལ་རྒྱག་ཡིན། པར་དང་པོ་དེ་ཀམ་པ་ནི་དེ་ག་རེ་ཡིན་པ་ཐོག་ལ་འགྲེལ་བཤད་རྒྱག་ཡིན། པར་གཉིས་པ་དེ་ཁྱེད་རང་གཅིག་འཛུལ་ན་འཛུལ་སྟངས་ག་འདྲས་ཡིན་པ་དང་ཨ་ནི་འདི་ནང་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་འདི་བྱས། ཨ་ནི་གསུམ་པ་དེ་ལ་ང་རང་ཚོ་འདི་ནང་ལ་འཛུལ་མཁན་བོད་པ་མང་པོ་ཞིག་ཡོད་རེད། ཨ་ནི་འོ་འདི་ཚོ་ཁོ་རང་ཚོ་གི་ཨིན་ཊར་བིའུ་ཅིག་གི་ཨ་ནི་འདི་ནང་ལ་སྟོན་ཡིན། ཁ་ཅིག་ལབ་ན་ཨ་ནི་བོད་པ་འདི་ནང་བོད་པ་མང་པོ་ཅིག་ལས་ཀ་བྱེད་ཡོད་དུས་ཨ་ནི་ཁྱེད་རང་ཚོ་འདི་ནང་ལ་ཨ་ཅག་ཅོ་ཅོ་འདི་ཚོ་མཐོང་ན་ཨ་ནི་ཡང་སོ་སོ་ལས་ཀ་བྱེད་ཡས་ཀྱི་འདོད་པ་སླེབས་སྲིད་པ་རེད། ཨ་ནི་མང་པོ་དོགས་པ་མང་པོ་ཅིག་སེལ་འགྲོ་རེད། ཨ་ནི་འོ་འདི་གི་པར་གསུམ་ནས་ཨ་ནི་འགྲེལ་བཤད་རྒྱག་ཡིན། ད་ང་ཚོ་དང་པོ་ང་ཚོ་གི་ཊོ་པིག་དངོས་གནས་འདི་མ་འགྲོ་སྔོན་ལ་ར་ཡ། དང་པོ་ངས་ཁྱེད་རང་ཚོ་ག་རེ་ག་རེ་འགྲེལ་བཤད་རྒྱག་ཡིན་འགྲོ་ཟེར་ན། ཨ་ནི་དངུལ་བསགས་སྟངས་ལ་ཨ་ནི་གཉིས་ཡོད་རེད། ཨ་ནི་ཨེག་ཊིབ་ཨིན་ཀམ་དང་པེ་སིབ་ཨིན་ཀམ་ལབ་ནི་གཉིས་ཡོད་རེད་བ། ཨ་ནི་ཨེག་ཊིབ་ལབ་ན་ག་རེ། ཨེག་ཊིབ་ནང་ལོགས་ལ་ག་ཅི་ཡོད་ལབ་ན་ཡང་མིན་ན་མི་འདི་ཨེམ་པ་ལོའིཌ་ཅིག་རེད། ཨེམ་པ་ལོའིཌ་ལབ་ན་སུ་ཡིན་ནའི་ད་གཅིག་གི་བར་ལ་ལས་ཀ་བྱེད་དགོས་རེད། གཞན་པ་གཉིས་པ་འདི་ག་རེ་ལབ་ན་སེལཕ་ཨེམ་པ་ལོའིཌ། ཨེམ་པ་ལོའིཌ་ཆ་བཞག་ན་ང་རང་འདྲ་བོ་རེད། ནར་སི་འདྲ་བོ་དང་ཌོག་ཊར་འདྲ་བོ་དང་ཨ་ནི་ད་ཅིག་ཡོད་ར་རི་སེབ་ཤན་ལ་ལས་ཀ་བྱེད་མཁན་འདྲ་བོ་དང་ཨ་ནི་ད་སུ་ཡིན་ནའི་ད་གཅིག་གི་བར་ལ་ལས་ཀ་བྱེད་ན་འོ་འདི་ལ་ག་རེ་རེད། ཨེམ་པ་ལོའིཌ། སེལཕ་ཨེམ་པ་ལོའིཌ་ལབ་འདི་ག་རེ། ཨ་ནི་སོ་སོ་རང་གི་ད་ཚོང་ཁང་འདྲ་བོ་དང་ཨེ་འདྲ་ཅིག་ལ་ལས་ཀ་བྱེད་དུས་ཡོད་ན་འོ་འདི་ག་རེ་སེལཕ་ཨེམ་པ་ལོའིཌ། དངུལ་བསགས་སྟངས་འདི་ག་འདྲས་ལབ་ན་སོ་སོ་གི་གཟུགས་པོ་དང་དུས་ཚོད་དང་ཚང་མ་བཏང་ནས་དངུལ་བསགས་ཡོད་ར། ད་འོ་འདི་ལ་ག་རེ་ཨེག་ཊིབ་ཨིན་ཀམ་ལབ་ཡི་རེད། ཨ་ནི་པེ་སིབ་ཨིན་ཀམ་ལབ་འདི་ག་རེ་ལབ་ན་ར་ཡ། པེ་སིབ་ཨིན་ཀམ་བསགས་སྟངས་ད་ནམ་རྒྱུན་དངོས་གནས་བསགས་སྟངས་འདིའི་ནང་ལ་གཉིས་ཡོད་རེད། གཅིག་ག་རེ་ལབ་ན་བིག་བི་ཛི་ནེས། བི་ཛི་ནེས་ཆེན་པོ་དེ་འདྲ་བྱེད། ཚོང་འབྲེལ་ཆེན་པོ་དེ་འདྲ་བྱེད་ནས་དངུལ་བསགས་སྟངས་གཅིག་ཡོད་རེད། འོ་འདི་པེ་སིབ་རེད། ཨ་ནི་གཅིག་ག་རེ། སོ་སོ་ཨིན་ཝེསི་བྱས་ནས། ཨིན་ཝེསི་ལབ་ན་དངུལ་མང་པོ་ཅིག་གཅིག་ལ་བཏང་ནས་ར། ཨིན་ཝེསི་ལབ་ན་ད་དང་པོ་ཕར་པེ་ཤ་བཏང་། ཨ་ནི་གཞི་ནས་ཚུར་པེ་ཤ་སླེབས་ཡ་ཅོག་འོ་དེ་འདྲ་ཅིག་ལ་པེ་སིབ་ཨིན་ཀམ་ལབ་ཡི་རེད། ད་ད་ལྟ་བར་དུ་བརྒྱ་ཆ་མང་ཆེ་བ་ར་ཡ་ཕྱུག་པོ་མི་ཕྱུག་པོ་མི་ཀོ་རོར་པ་ཏི་དེ་ཚོ་ཚང་མ་ག་རེ། མང་ཆེ་བ་ག་འདྲས་ཅིག་རེད་ལབ་ན་ཡང་མིན་ན་སོ་སོ་བི་ཛི་ནེས་ཡོད་རེད། ཡང་མིན་ན་སོ་སོ་གི་ཨིན་ཝེསི་བྱས་ཡོད་རེད། ཨེ་འདྲ་འདྲ་བྱས་ནས་ཨ་ནི་ཕྱུག་པོ་ཆགས་ཡོད་འདི་འདྲ་རྐྱང་རྐྱང་རེད་ཡ། ད་ངས་ག་ལབ་པ་ལབ་ན་ད་ད་ལྟ་ང་རང་ཚོ་ཀམ་པ་ནི་བྱེད་སྟངས་འདི་ག་རེ་པེ་སིབ་རང་རེད། པེ་སིབ་ཨིན་ཀམ། That means ཁྱེད་རང་ཚོ་ནང་ལ་བསྡད་ནས་ལས་ཀ་བྱེད་ཡ་ཡོད་རེད། པེ་སིབ་ཨིན་ཀམ་འདི་ཨ་ནི་མང་པོ་ཅིག་ག་ལབ་རེད། ཨིན་ཝེསི་བྱེད་མཁན་འདྲ་བོ་དང་བི་ཛི་ནེས་མེན་ཆེན་པོ་འདི་འདྲ་རྐྱང་རྐྱང་གིས་ཨ་ནི་པེ་སིབ་ཨིན་ཀམ་བསགས་ཐུབ་ཀྱི་ཡོད་རེད་ཡ། ད་ཡིན་ནའི་མང་པོ་ཅིག་ཨེ་འདྲས་བསམ་གྱི་ཡོད་རེད། ད་ཁོང་ཚོ་གཅིག་པོ་རེད་བསམ་གྱི་ཡོད་རེད། ཡིན་ནའི་ང་རང་ཚོ་གི་ད་ལྟ་ངའི་ནང་འཛུལ་ས་ཞུ་ར། འོ་ནི་འདྲའི་ཨོ་པོ་ཅུ་ནི་ཊི་འདི་མི་མང་པོ་ཅིག་གིས་ཧ་གོ་གི་མ་རེད། ཧ་མ་གོ་དུས་ཨ་ནི་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད་ཡ། ཨ་ནི་ དངུལ་བསགས་སྟངས་ཀྱི་མང་པོ་མ་ཤེས། Passive income ལབ་དེ་ལ་ག་ཁེ་བཟང་ཡོད་ལབ་ན། སོ་སོ་སོ་དུས་ཚོད་བཏོན་ནས་སོ་སོ་སོ་ག་པར་འགྲོ་ནའི་འགྲིག་གི་རེད། སོ་སོ་སོ་གུང་སེང་ལེན་ནའི་འགྲིག་གི་རེད། ག་ལབ་ན་སོ་སོ་དུས་ཚོད་བཏོན་ནས་ལས་ཀ་བྱེད་ཡ་ལ། ཨ་ནི་འོ་འདི་འདྲ་ཡིན་དུས་ཨ་ནི་མའིན་ཌི་དཔེ་ལྷོད་ལྷོད་ཆགས་ཀྱི་རེད། སོ་སོ་ཀླད་པ་ལྷོད་ལྷོད་ཆགས། མེན་ཊལ་སྐྱིད་པོ། སེམས་པ་སྐྱིད་པོ། ལས་ཀ་བྱེད་དུས་སེམས་པ་སྐྱིད་པོ་རུ་ཞིག་ཡོད་རེད། ད་འོ་འདི་ད་འགྲེལ་བཤད་གཉིས་རྒྱག་ཡིན། Active income དང་Passive income། ང་ཚོ་དང་པོ་ཉིད་ལ་འགོ་མ་བཙུགས་སྔོན་ལ་Active income དང་Passive income ལབ་དེ་ཤེས་ཡ་གལ་ཆེན་པོ་རེད། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕ་མ། ད་སོ་སོ་ད་ང་རང་ཕ་མ་ཡིན་ནའི་ཚོང་རྒྱག་གི་ཡོད་རེད་ཡ། ཨ་ནི་ཁྱེད་རང་ཚོ་ཕ་མ་ཡིན་ནའི་ཚོང་རྒྱག་གི་ཡོད་རེད། ད་མང་ཆེ་བ་གཅིག་ཚོང་འབྲེལ་ལས་ཀ་རང་བྱེད་དེ་ཡོད་རེད། བརྒྱ་ཆ་80་90་གཅིག་ཚོང་འབྲེལ་ལས་ཀ་བྱེད་ཀྱི་ཡོད་རེད། ད་བརྒྱ་ཆ་10་གཅིག་ད་ཕྱུག་པོ་ཡིན་གྱི་རེད་ཡ། ད་བརྒྱ་ཆ་80་90་གཅིག་ནང་ལ་ཚོང་འབྲེལ་བྱེད་ཀྱི་ཡོད་རེད། ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ཕ་མ་ཚོ་ཕར་འགྲོ་ལུ་དི་ཡ་ན་ལ་འགྲོ་ཅ་ལག་ལེན། ཨ་ནི་ཅ་ལག་གཞི་ནས་ཀ་སི་ཊ་མར་ལ་རྒྱ་གར་ལ་བཙོང་གི་ཡོད་རེད་ད། འོ་འདི་ག་རེ་ལབ་ན། ཚང་མ་active income རེད། Active income ལབ་ན་active སོ་སོ་ལས་ཀ་བྱེད། སོ་སོ་གཟུགས་པོ་བཏང་། སོ་སོ་དུས་ཚོད་ཆུ་ཚོད་ཚང་མ་བཏང་ནས་ཨ་ནི་གཞི་ནས་དངུལ་ཅིག་ད་ཐོན་སླེབས་ཀྱི་ཡོད་རེད། ད་འབྲས་བུ་ཅིག་ད་ངས་ག་ལབ་ཡོད་ལབ་ན་ར་ཡ། ད་ཀམ་པ་ནི་ད་ངས་ང་ཚོ་ཅིག་འདི་ག་བྱེད་ཀྱི་ཡོད་ལབ་ན། ད་དཔེར་ན་ཆ་བཞག་ན་ད་ར། དཔེར་ན་ཆ་བཞག་ན་དང་པོ་ད་ཁྱེད་རང་སོབ་འདྲ་བོ་ཅིག་ཕེག་ཊི་རི་གི་སོབ་ཅིག་བཟོས་རེད། སྒོར་མོ་40། ཕེག་ཊི་རི་ཁོ་རང་ནས་དང་པོ་ཀམ་པ་ནི་ཁོ་རང་དང་ཤོས་དེ་བཟོས་དུས་སྒོར་མོ་40་རེད། ཨོ་ཀེ། ད་སྒོར་མོ་40་དེ་ག་ཆགས་ཀྱི་འདུག་ད་སྒོར་མོ་40་ནས་འདུག་འགྲོ་ནས་ག་ཆགས་ཀྱི་རེད། དང་པོ་ཉིད་ལ་CF ཨེ་ཇེན་ལ་པེ་ཤ་ཅིག་ལེན་གྱི་རེད། དེ་ནས་ཌིས་ཊི་བིའུ་ཊར་གྱིས་པེ་ཤ་ཅིག་ལེན་གྱི་རེད། དེ་ནས་ཨ་ནི་ཧོལ་སེ་ལར་གྱིས་པེ་ཤ་ཅིག་ལེན་གྱི་རེད། ཨོ་ཀེ། དེ་ནས་རི་ཊེ་ལར། རི་ཊེལ་ཤོབ་གྱིས་པེ་ཤ་ཅིག་ལེན་གྱི་རེད། ཨ་ནི་གཞི་ནས་ཀ་སི་ཊ་མར་འགྲམ་འགྲོ་དུས་སྒོར་མོ་ག་ཚོད་ཆགས་ཀྱི་རེད། ཀམ་པ་ནི་སྒོར་མོ་40་བཟོས་ད་ཕེག་ཊི་རི་གི། ཡིན་ནའི་ཀ་སི་ཊ་མར་ལ་སྒོར་མོ་ག་ཚོད་བཙོང་གི་རེད། སྒོར་མོ་100། ཨོ་ཀེ། སོ་ང་ཚོ་བོད་པ་ཅིག་ད་ལྟ་འགྲོ་སྟངས་ཤིག་དང་འོ་དེ་ཚང་མ་ག་རེ། བོད་པ་ད་ལྟ་ང་ཚོ་ཅིག་ཚོང་རྒྱག་སྟངས་ཤིག་དང་འོ་དེ་ག་རེ། ང་ཚོ་རི་ཊེལ་ཤོབ་ཚུགས་ཀྱི་ཡོད་རེད། ད་ཧོལ་སེལ་ནས་ཉོ་གི་ཡོད་རེད་ཡ། ཧོལ་སེལ་ནས་ཉོས། ཨ་ནི་གཞི་ནས་ཀ་སི་ཊ་མར་ལ་འགྲོ་དུས་ང་ཚོ་ཁེ་བཟང་ཞེ་དྲག་ཡོད་མ་རེད། ད་འདི་བར་ལ་སྒོར་མོ་40་ནས་སྒོར་མོ་100་བར་ལ་སྒོར་མོ་60་ཁེ་བཟང་ཅིག་འདུག་ཨ། འོ་འདི་ཚང་མ་ཁོ་ཚོ་གིས་རེ་རེ་རེ་བྱས་ནས་ཟ་གི་ཡོད་རེད། ད་ངས་ཡ་གལ་སྲིད་ཁྱོད་ཚོ་ལ་ཨིན་ལབ་ན། སྒོར་མོ་60་ཁེ་བཟང་གང་ཚ་ཁྱེད་རང་ལ་རག་གི་རེད་ལབ་ན། ཁྱོད་ལས་ཀ་དེ་བྱེད་སྙིང་བྲོ་ས་མ་རེད། ད་འོ་འདུག་བསམ་བློ་འཁྱེར་ནས་ཨ་ནི་ག་ལབ་རེད། ད་ངས་རྣ་འགྲོ་མཐོང་རེད། ད་ག་ཅི་ལབ་ན། ཀམ་པ་ནི་གི་བཟོ་རྒྱུ་འདི་ཅིག་ཡོད་ར། བཟོ་རྒྱུ་ཅ་ལག་འདི་ག་རེ། ཚུར་ལམ་སང་ང་ཚོ་ཅ་ལག་ཉོ་མཁན་ཀ་སི་ཊ་མར། ཀ་སི་ཊ་མར་འགྲམ་ལ་སླེབས་ཀྱི་ཡོད་རེད། ཨོ་ཀེ། ཨ་ནི་འོ་འདི་ལ་ག་ལབ་ཀྱི་ཡོད་རེད། Direct selling། འགོ་ཚུགས་ས། འོ་འདི་ལ་ག་རེ་ལབ། Direct selling། Direct selling ལས་ཀམ་པ་ནི་འདི་ར་1886་ལ་ཕྱི་རྒྱལ་ལ་དང་ཤོས་འགོ་བཙུགས་རེད། ཨ་ནི་འགོ་བཙུགས་ནས་ད་ལྟ་བར་དུ་ཁོང་ཚོ་གི་direct selling ཀམ་པ་ནི་མང་པོ་ཡོད་རེད། ཨ་ནི་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ཚང་མ་བརྒྱ་ཆ་མང་ཆེ་བ་ཕྱི་རྒྱལ་ལ་ལས་ཀ་བྱེད་སྟངས་ཚང་མ་direct selling company through བྱས་ནས་དངུལ་མང་པོ་བསགས་ཐུབ་མཁན་ཚང་མ་direct selling རང་ནས་དངུལ་བསགས་ཀྱི་ཡོད་རེད། ཕྱུག་པོ་མང་ཆེ་direct selling entrepreneur མང་པོ་ཐོན་མཁན་ཚང་མ་direct selling company ལས་ཀ་བྱས་ནས་entrepreneur ཐོན་མཁན་དེ་ནས་རྐྱང་རྐྱང་རེད། ཡིན་ནའི་རྒྱ་གར་ནང་ལ་ག་རེ་ཡོད་ལབ་ན། མང་པོ་ཅིག་ཧ་གོ་གི་མེད། མང་པོ་ཅིག་འདིའི་ཐོག་ལ་སློབ་སྦྱོང་མེད། ཨ་ནི་མང་པོ་ཅིག་ཡང་སློབ་སྦྱོང་ཡོད་ནའི་ཡང་བྱེད་སྟངས་མ་ཤེས། སཔོར་ཊི་བྱེད་མཁན་མེད། གའིཌ་སྤྲད་མཁན་ཡག་པོ་མེད་བྱས་ནས་ར། ཨ་ནི་འདིའི་ཐོག་ལ་ལས་ཀ་མང་པོ་ཅིག་བྱེད་ཐུབ་ཡོད་མ་རེད། རྒྱ་གར་གྱི་ནེཊ་ཝརཀ་གི་དཔེ་སྐྱོ་བོ་རེད། ཨི་ཀོ་ནོ་མི་སྐྱོ་བོ་འདུག་ཨ། དང་པོ་ནས་དེ་ལས་སྐྱོ་བ་འགྲོ་ཡ་ཡིན་པ་འདྲ། ད་ལྟ་ཀོ་རོ་ན་བྷའི་རས་དེ་ད་སྐྱོ་བོ་མང་ད་དེ་ལས་སྐྱོ་བ་འགྲོ་ཡ་ཡིན་པ་རེད་ཡ། ད་ངས་ལབ་ཡ་དེ་ག་རེ་ལབ་ན། ད་སྒོར་མོ་40་ནས་སྒོར་མོ་100་བྱས་སྒོར་མོ་60་ཞིག་འདུག་འོ་དེ་ཁྱེད་རང་ལ་བོ་ནས་རག་སྙིང་བྲོ་ན་ཁྱེད་རང་ལས་ཀ་དེ་བྱེད་ན་ཡག་པོ་ཡོད་རེད་ཡ། ཨ་ནི་ད་སྤྱིར་བཏང་ར་ཡ། ང་རང་ཚོ་ད་ནང་ལ་བསྡད་ཡོད་ནའི་རེད། གཞིས་ཆགས་ལ་བསྡད་ཡོད་ནའི་རེད། སི་ཊི་ལ་བསྡད་ཡོད་ནའི་རེད། སྦེང་ལོར། མའི་སོར། ག་པར་བསྡད་ནས་རྒྱ་གར་གྱི་ས་གནས་ག་པར་ལ་བསྡད་ཡོད་ནའི་ར་ཁྱེད་རང་ཚོ། ཨ་ནི་ང་ཚོ་ནང་ལ་ཅ་ལག་ག་ལོར་སོ་འཁྲུད་སོ་སྨན། ཨ་ནི་སྣུམ། ཨ་ནི་སྐྲ་སྣུམ། ཤམ་པུ། ཨ་ནི་ག་ལོར་ད་ཆ་པ་ཏི། ཨ་ནི་གཞན་པ་ག་ཡོད་ད། ཡི་ཙི། ཨ་ནི་གཟུགས་པོ་བཀྲུ་ཡ་ཡི་ཙི། དུག་ལོག་བཀྲུ་ཡ་ཡི་ཙི། འདི་ཚང་མ་ང་ཚོ་ག་རེ་ཟླ་བ་ཟླ་བ་བེད་སྤྱོད་བཏང་ཡ་གི་ཅ་ལག་རེད་བ། དྲང་པོ་བཤད་ན་ང་རང་ཚོ་ཟླ་བ་ཟླ་བ་ཅ་ལག་ཉོ་གི་རེད་ད་འདི་ཚང་མ། ད་ངས་ཁྱོད་ཚོ་ལ་ག་ལབ་ལབ་ན་ར། ཁྱོད་ཚོ་ནམ་རྒྱུན་ནས་ཡ་གཞིས་ཆགས་ཀྱི་མཉམ་འབྲེལ། ཨོ་ཀེ། གཞིས་ཆགས་ཀྱི་མཉམ་འབྲེལ་ནས་ཉོས་སྲིད་པ་རེད། ཀན་ཊིན། དམག་མིའི་ཀན་ཊིན་ནས་ཉོས་སྲིད་པ་རེད། ཨོ་ཀེ། ད་གལ་སྲིད་ཁོང་ཚོ་འགྲམ་ནས་ད་ལྟ་བར་དུ་ཉོས་ནས་ར་ཡང་ཁྱེད་རང་ལ། ཨ་ནི་ཁྱོད་ཚོ་ཅ་ལག་ཉོས་སོང་ཐུགས་རྗེ་ཆེ་ལབ་ནས་ཁྱོད་རང་ཚོ་ལ་ར་ཡང་པེ་ཤག་འདྲ་བོ་ཅིག་ཀེ་ཤི་བེག་རག་སོང་ད་ལྟ་བར་དུ། དྲང་པོ་བཤད་ན། ད་ཁྱོད་ཚོ་ལོ་གཞིས་ཆགས་ནང་ལ་ང་ལོ་ག་ ག་ཚོད་དེ་ད་20 23 24་ད་ཨེ་འདྲས་འགྲོ་ཚར་རེད། ཨ་ནི་ད་ལྟ་བར་དུ་ར་ཡ་ངེད་ཀྱི་ཅ་ལག་ཉོས་ནས་ར་ཡ་མཉམ་འབྲེལ་ཚོང་ཁང་དང་སློབ་གསོ་ད་ག་པར་ཡིན་ནའི་ད་ལོ་ཀལ་ཤོབ་ག་པར་ཡིན་ནའི་ད་རྒྱ་གར་ཅིག་ད་ང་ཚོ་འགྲོ་ཡིན་ན་ར་བི་ཚོང་ཁང་ཡོད། ར་བི་འགྲོ་ད་བློ་བཟང་ཚོང་ཁང་ཨེ་འདྲས་མང་པོ་ཡོད་རེད་ཡ། ཨ་ནི་འོ་ནི་ཚང་མ་འགྲམ་འགྲོ་ནས་ད་ལྟ་བར་དུ་ར་ཁྱོད་ཅ་ལག་ཉོས་སོང་ལབ་ནས་ང་ལ་ཚུར་ར་ཡ་པེ་ཤ་ཅིག་རག་སོང་ལབ་ན་རག་མ་སོང་། ཨོ་ཁེ། འོ་ནི་ཚང་མ་གཅིག་པོ་གཅིག་སྲིད། ང་ཚང་མ་གཅིག་པོ་གཅིག་སྲིད། ཁྱོད་ཚོ་ལ་རག་ལབ་ན་ད་ལྟ་བར་དུ་རག་ཡོད་མ་རེད། རག་ཡོད་མ་རེད་ད། ཨ་ནི་འོ་འདི་གི་ད་ངས་ག་ལབ་ལབ་ན་ར་ཡ་ད་ད་ལྟ་ཁྱེད་རང་ཀམ་པ་ནི་ནང་འཛུལ་རོགས་ཡིན་ན། ཁྱོད་ཚོ་ལ་ངས་ག་ལབ་རེད། ཁྱོད་ཚོ་ཅ་ལག་འདི་ཅ་ལག་ཉོ་བ་རོགས་ཡིན་ན་སོ་སོ་ལ་ཀེ་ཤི་བེག་རག་གི་རེད། ཀེ་ཤི་བེག་མིན་སི་སོ་སོ་ལ་ཨིན་ཀམ་པེ་ཤ་ཅིག་རག་གི་རེད། འདི་དང་མ་ཟད་ར་གལ་སྲིད་ཅ་ལག་ཉོ་བ་རོགས་ཡིན་ན་ཨ་ནི་ཅ་ལག་ཡག་པོ་མེད་ན་ཕར་སློག་ཡ་ཡོད། བེད་སྤྱོད་བཏང་ཚར་ནས་སློག་ཡ་ཡོད། འོ་འདི་ད་ལྟ་ཁྱོད་རང་ལོ་ཀལ་ཤོབ་ག་པར་ཡིན་ནའི་འོ་འདི་ལ་རྒྱུགས་ད་ར། ཁྱོད་ཅ་ལག་ཉོས་རེད། ཅ་ལག་བེད་སྤྱོད་བཏང་ཚར་ད་ར་ཡ། ཀོ་ལི་ཊི་ཡག་པོ་མི་འདུག་ལར། ཁྱོད་ཕར་རང་འཇགས་སློག་ན་ཕ་གི་ཚོང་ཁང་འདི་ལེན་གྱི་རེད། ये तो तुमने यूज़ कर दिया ना ལབ་ར། ཨ་ནི་हम वापस नहीं लेगा ལབ་ར་ད་རྒྱ་གར་ཚོས། འོ་འདུག་བྱས་ནས་ཁོང་ཚོས་ལེན་གྱི་མ་ར་ཡ། ཡིན་ནའི་ད་ལྟ་ཀམ་པ་ནི་འདི་ག་ལབ་རེད། ཁོང་ཚོ་ཡི་རི་ཊརན་པོ་ལི་སི་ཡོད། That means ཁྱོད་རང་20%ཁྱོད་རང་བེད་སྤྱོད་བཏང་བ་འགྲོ་ཡིན་ནའི་ར་ཡ། ཀམ་པ་ནི་འདི་གིས་ག་ཅིག་རེད། ཚུར་རང་འཇགས་ལེན་གྱི་རེད། ཨོ་ཁེ། ཨ་ནི་འོ་དེ་གི་ད་ཀམ་པ་ནི་འདི་ནང་འགྲོ་ཐོངས་ར་ཡ། ད་ག་རེ་ནས་མེད་ནས་ད་ངས་མང་པོ་ཞིག་ལབ་རེད། ད་ཀམ་པ་ནི་ཁོ་རང་མིང་ལབ་ར། ཀམ་པ་ནི་འདི་མིང་ལ་ཝེ་སི་ཊེཇ་ལབ་ཡོད་རེད། ཀམ་པ་ནི་འདི་ཨ་ནི་2004ལོ་ལ་འགོ་བཙུགས་པ་རེད། གོ་ཏམ་བ་ལི་སར་ཁོ་རང་CEOརེད། ཨ་ནི་ཁོ་རང་གི་ཀམ་པ་ནི་ཁོ་རང་གི་ཧེཌ་ཨོ་ཕིས་འདི་ལྡི་ལི་ལ་ཡོད་རེད། ཨ་ནི་འདི་མ་ཟད་ཨ་ནི་ཧི་མ་ཅལ་པར་དེཤ་ར་ཨ་ནི་ཀམ་པ་ནི་ཁོ་རང་གི་མེ་ནུ་ཕེག་ཅར་རིང་པི་ལན་བཞི་ཅིག་ཕར་རང་ལ་ཡོད་རེད། ཀམ་པ་ནི་འདི་ཨིན་ཌི་ཡ་གི་ནམ་བར་1་ཌའི་རེཀ་སེ་ལིང་ཀམ་པ་ནི་རེད། འདི་དང་མཉམ་དུ་ག་རེ་ཡག་པོ་ལབ་ན་ཀམ་པ་ནི་འདི་ར་ཡང་ཝརལ་ཌི་ནང་ལོགས་ལ་ཊོབ་100ནང་ནས་ཊོབ་30ནང་སླེབས་ཡོད་རེད། གྷི་ལོ་བ་ལའི་ཟེ་ཤན། ཨོ་ཁེ། ཀམ་པ་ནི་འདི་དཔེ་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ག་ལབ་རེད། ཀམ་པ་ནི་འདི་དར་བསྡད་ཡོད་རེད། ཀམ་པ་ནི་འདི་ད་ཁྱེད་ཚོ་མང་ཆེ་ག་རེ་སེམས་པ་ནང་སླེབས་ལབ་ན་ད་ཀམ་པ་ནི་འདི་ལི་གལ་རེད་མ་རེད་ལབ་དེ་ད་དོགས་པ་འདི་མང་པོ་ཅིག་སླེབས་རེད་ཡ། ད་ངས་ལབ་ན་ཀམ་པ་ནི་འདི་ལི་གལ་རང་རེད་ཤག་ང་རང་གིས་རི་སར་ཆ་མང་པོ་བྱས་ཡིན། ཨ་ནི་འདི་གཅིག་པོ་མ་རེད། ཀམ་པ་ནི་འདི་སྐོར་ལ་ནིའུ་སི་ནང་ལ་སླེབས་རེད། ཁྱེད་ཚོ་གལ་སྲིད་ཨཱཇ་ཏག་ནིའུ་སི་དང་ག་རེ་ནིའུ་སི་རྒྱ་གར་ནིའུ་སི་ག་རེ་ལྟ་གི་ཡོད་ནའི་ཀམ་པ་ནི་འདི་སྐོར་ལ་ག་དུས་ནས་ཡོད་པ་རེད། ཀམ་པ་ནི་འདི་ཁོ་རང་MCA ལི་སི་ཊེཌ་རེད། ད་MCA ལབ་ན་མང་པོ་ཅིག་ཧ་གོ་མ་རེད། Ministry of Corporate Affairs། ཨོ་ཁེ། འདི་གོ་ཝར་མེན་ཊ་ཨིན་ཌི་ཡ། Government of India རང་ག་ཅིག་རེད། MCA ལི་སི་ཊེཌ་རེད། འདི་དང་མཉམ་དུ་ཨ་ནི་འདི་ཕི་ཀི་དང་ཕི་སའི་གི་ཨ་ནི་སར་ཊི་ཕའིཌ་རེད། That means ག་རེ་པྲོ་ཌག་ང་ཚོ་ཅ་ལག་སྟོན་གྱི་ར་ཀོ་ལི་ཊི་ཡག་པོ་ཡོད་ན་ཨ་ནི་སར་ཊི་ཕི་ཀེ་ཤན་ཅིག་སློང་དགོས་རེད་ཡ། འོ་འདི་སར་ཊི་ཕའིཌ་རེད། རྒྱ་གར་གྱི་ཚང་མ་ད་སར་ཊི་ཕི་ཀེ་ཊ་ཚང་མ་ཡོད་རེད་ཡ། འོ་འདི་གི་ཨ་ནི་ཀམ་པ་ནི་བེད་ལི་གལ་བྱས། ཀམ་པ་ནི་གི་ཀོ་ལི་ཊི་ཡག་པོ་མ་གཏོགས་ཀོ་ལི་ཊི་སྡུག་ཅག་ཅིག་སྟོན་གྱི་མ་རེད། འོ་འདི་ད་ང་གྷ་རན་ཊི་ཐོག་ནས་ལབ་ཐུབ་ཡོད། ག་ཅི་ལབ་ན་ང་ད་ལྟ་བར་དུ་ཀམ་པ་ནི་འདི་ཡི་ཅ་ལག་མང་པོ་ཅིག་བེད་སྤྱོད་བཏང་ཚར་ཡིན། ཨ་ནི་ཡག་པོ་འདུག་མ་གཏོགས་སྡུག་ཅག་ད་ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། འདི་ད་མོ་ར་ལས་བྱེད་འོ་ར་ཡང་ཡག་པོ་འདུག་ལབ་ཡིན་པ་རེད་འགྲོ་ཡ། ཨེ་འདྲ་བསམ་ན་ནི་ཁྱེད་ཚོ་དཔེ་ནོར་འཁྲུལ་རེད། ག་ཅི་ལབ་ན་ང་ནི་རྫུན་མ་བཤད་ནས་ང་ཁེ་བཟང་རག་ཡ་དེ་འདྲ་ནི་མི་འདུག་ཨོ་ཁེ། ཨ་ནི་ཀམ་པ་ནི་ནང་ཅ་ལག་འདི་ནང་ལ་ཡོད་རྒྱུ་དེ་ཚོ་ནི་ཡག་པོ་འདུག་ར་ཡ། འོ་འདི་གི་ཡག་པོ་ཡོད་རྒྱུ་དེ་ཡག་པོ་འདུག་ལབ་ཡིན་མ་གཏོགས་སྡུག་ཅག་ཡོད་ན་སྡུག་ཅག་འདུག་ལབ་ཡིན་ར་ད། ཨ་ནི་ཨེ་འདྲ་རོ་ཅི་རེད། ཨ་ནི་ད་འདི་ད་ཁྱོད་རང་ཚོ་ལག་པ་རེད། ཡིད་ཆེས་མ་ཆེས་ཁྱོད་རང་ཚོ་གི། ད་ཀམ་པ་ནི་འདི་ནང་ལ་ཇོ་ཡིན་བྱེད་ན་ཁྱོད་རང་ཚོ་ལ་ཁེ་བཟང་ག་རེ་ཡོད་རེད། ད་འོ་འདི་ཁྱོད་ཚོ་མང་པོ་ཅིག་གིས་ད་ཉན་འདོད་བྱུང་གི་ར། ཨ་ནི་ཉན་འདོད་པ་ཡོད་ར། ད་མང་པོ་ཅིག་གིས་ད་ཀམ་པ་ནི་ནང་འཛུལ་ནས་ཁེ་བཟང་ག་ཡོད་རེད། དང་པོ་འོ་འདི་དྲི་བ་འདི་སླེབས་ར་ཡ། འདི་ནང་ལ་འཛུལ་ན་ར་ཡ། ཁེ་བཟང་དང་པོ་ག་རེ་ལབ་ན་འཛུལ་ཡས་ལ་བེད་ཕི་རི་རེད། ཨིན་ཝེ་སི་ཅེས་བྱེད་དགོས་མ་རེད། ཁྱོད་རང་འཛུལ་ཡས་ལ་ཡང་གཅིག་ཡོད་ར། པེ་ཤ་འགྲོ་ཐེ་བའི་འགྲོ་དང་ཨིན་ཝེ་སི་ལས་ད་ཨིན་ཝེ་སི་མེན་ཊི་ཛི་རོ་རང་རེད། ཨོ་ཁེ། ཨ་ནི་འདི་ནང་ག་རེ་ལབ་ན་སོ་སོ་ཅ་ལག་དགོས་རྒྱུ་འདི་ལ་དངུལ་བཏང་ཡས་ར་མ་གཏོགས་སོ་སོ་གི་ཀམ་པ་ནི་ལ་པེ་ཤ་ཐེ་བའི་རྐང་གཅིག་ཡང་སྤྲད་དགོས་མ་རེད། ཨོ་ཁེ། འདི་དང་མཉམ་དུ་ཀམ་པ་ནི་ནང་ལས་ཀ་བྱེད་ན་གླ་ཆ་སྤྲད་སྟངས་དབྱེ་བ་དགུ་ཡོད་རེད། ཨ་ནི་ད་ངས་དབྱེ་བ་དགུ་འདི་བང་རིམ་བྱས་ནས་ལབ་ན་རོ། དང་པོ་འདི་རི་ཊེལ་པོ་རོ་ཕིཊ་ལབ་ནས་ཡོད་རེད། 10 to 20% རག་གི་རེད། གཉིས་པ་འདི་ཨ་ནི་པར་ཕོར་མེན་སི་བོ་ནས་ལ་ནི་5 to 11% རག་གི་རེད། གསུམ་པ་འདི་བྷྲོན་ཛི་ཌའི་རེག་ཊར་ལ་ནི་4% རག་གི་རེད། བཞི་པ་འདི་ག་རེ་བི་ཛི་ནེ་སི་བིལ་ཌིང་བོ་ནས་ལ་ནི་ཁྱོད་ཚོ་ལ་14% རག་གི་རེད། ལྔ་པ་འདི་LOB ལ་ནི་16% རག་གི་རེད། དྲུག་པ་འདི་ཊེ་རེ་ཝལ་ཕན་ཌི་5%། དེ་ནས་ཧའུ་སི་ཕན་ཌི་3%། ཀར་ཕན་ཌི་5%། ཨ་ནི་དགུ་པ་འདི་ཨི་ལའིཊ་ཀ་ལབ་ཕན་ཌི་2%། ད་དེ་ཚང་མ་ད་ལྟ་ད་ཁྱོད་ཚོ་མགོ་ཚོས་མ་རེད་ཡོ། ཨ་ནི་ངས་ད་ལས་སླ་བོ་ཅིག་ངང་ནས་ཁྱོད་ཚོ་ལ་ཏིས་ཅིག་འགྲེལ་བཤད་རྒྱག་གོ། ད་དང་པོ་དེ་ག་རེ་ལབ་ན་རི་ཊེལ་པོ་རོ་ཕིཊ་ལབ། ད་རི་ཊེལ་ལབ་དེ་ག་རེ་ཁེ་བཟང་དེ་ག་འདྲས་ཟ་གོ་ལབ་ན་ར། ཨ་ནི་སྤྱིར་བཏང་ཀམ་པ་ནི་གི་MRP ལབ་ར། ད་MRP སྒོར་མོ་150། སོ་ཊི་ལ་སྒོར་མོ་ཊུཐ་པེ་སི་ཊི་གཅིག་ལ་སྒོར་མོ་150ལ་ནི་MRP བྲིས་རེད། ཨོ་ཀེ། ཡིན་ནའི་ཁྱོད་རང་གིས་སྒོར་མོ་ག་ཚོད་པེ་བྱེད་དགོས་ལབ་ན། འོ་འདི་ལ་ཁྱོད་རང་གིས་སྒོར་མོ་100མ་གཏོགས་པེ་བྱེད་དགོས་མ་རེད། That means ག་རེ་འོ་འདི་ལ་ཌིས་ཊི་བིའུ་ཊར་པ་རའི་སི་ལབ་ཀྱི་རེད། ཁྱོད་རང་གིས་སྒོར་མོ་100མ་གཏོགས་པེ་མ་བྱེད་དུས་ཨ་ནི་ཁྱོད་རང་ལ་ཁེ་བཟང་ག་ཚོད་རག་སོང་། སྒོར་མོ་50ཅིག་ཁྱོད་རང་པོ་ཀེ་ཊི་ནང་ལ་ཁེ་བཟང་རག་རེད། འོ་འདི་ལ་ག་རེ་རི་ཊེལ་པོ་རོ་ཕིཊ་ལབ་ཀྱི་རེད། ཨོ་ཀེ། ཨ་ནི་གཉིས་པ་དེ་ག་རེ་ལབ་ན་ཁྱེད་རང་ལ་པར་ཕོར་མེན་སི་བོ་ནས། ཁྱེད་ལ་ཁྱེད་རང་ཚོ་འདི་ནང་ལ་ལེ་ཝལ་འདི་ཧ་གོ་ཡ་གལ་ཆེན་པོ་རེད། 5%། 8% ཡོད་རེད། 10% ཡོད་རེད། 20% ཡོད་རེད། ཨ་ནི་དེ་ནས་ཌའི་རེག་ཊར་ཡོད་རེད། ཌའི་རེག་ཊར་ནང་ལོགས་ལ་ཡང་བྷྲོན་ཛི་ཌའི་རེག་ཊར། སིལ་ཝར་ཌའི་རེག་ཊར། གོལ་ཌའི་རེག་ཊར། ཨ་ནི་ཌའི་མོན་ཌའི་རེག་ཊར། ཀ་རའུན་ཌའི་རེག་ཊར་ལ་ད་ཌའི་རེག་ཊར་མང་པོ་དཔེ་ཡོད་རེད་ཡ། ཨ་ནི་འོ་འདི་གི་ད་ལེ་ཝལ་ག་ཚོད་མགྱོགས་པོ་ཡར་འཕར་ན་དེ་ལ་དཔག་སོ་སོ་གླ་ཆ་ཡག་པོ་དཔེ་འཛུལ་གི་རེད། ཁྱེད་རང་འདི་ནང་ལ་ཇོ་ཡིན་བྱས་ར། དང་པོ་རེ་ཇི་སི་ཊར་བྱས་རེད། ཨ་ནི་རེ་ཇི་སི་ཊར་བྱེད་དུས་ཨ་ནི་ད་ཀམ་པ་ནི་ག་རེ་ལབ་ན་ཇོ་ཡིན་ནིང་ད་ཧྥི་རི་ར་ཡ། ད་གལ་སྲིད་ཀམ་པ་ནི་འདི་ནང་ལོགས་ལ་ད་ཅ་ལག་ཡོད་རེད། ཀམ་པ་ནི་ཁོ་རང་ཅ་ལག་བཙོང་གི་རེད། ངས་ལབ་ས་ད་ལྟ་གྷོ་རོ་སི་རི་ཨའི་ཊམ་ནི་རེ་བཙོང་གི་རེད། ཨ་ནི་ཀམ་པ་ནི་འདི་ནང་ལོགས་ལ་སྒོར་མོ་30 40ཅ་ལག་ཉོས་ན་ཨ་ནི་སོ་སོ་ལ་པར་ཕོར་མེན་སི་བོ་ནས་ལ་ནི་ད་པོ་ཡིན་ཊི་ཟེར་ཡ་ཡོད་རེད། སྒོར་མོ་30 40ལ་པོ་ཡིན་ཊི་གཅིག་ཡོད་རེད། ཨོ་ཀེ། པོ་ཡིན་ཊི་གཅིག་ཡོད་རེད། ད་འོ་འདི་འདྲ་བོ་ཁྱེད་རང་ཚོ་པོ་ཡིན་ཊི་བསགས་བསགས་བསགས་བྱས་ན་ཀམ་པ་ནི་གིས་ཨ་ནི་ཟླ་བ་ཟླ་བ་གླ་ཆ་བཏང་གི་རེད། ཁྱེད་རང་གི་ཨེ་ཀའུན་ཊི་ནང་ལོགས་གླ་ཆ་བཏང་གི་རེད་ཡ། ད་ཁྱེད་རང་འདི་ནང་ལ་རེ་ཇི་སི་ཊར་བྱས་ར་ཡ། རེ་ཇི་སི་ཊར་བྱས་ཚར་ནས་ཨ་ནི་ད་གལ་སྲིད་ཁྱོད་རང་ཡག་པོ་བྱས་ནས་བསྡད་སྙིང་བྲོ་ན་ལ་སོ་སོ་ID ཞིག་བཟོ་རྒྱུ་ཞིག་ཡོད་ར། འོ་འདི་ཨེག་ཊི་ཝེ་ཊི་བྱེད་ཡ་ལ་པོ་ཡིན་ཊི་40དགོས་རེད། པོ་ཡིན་ཊི་40འདི་མེད་ན་ཨ་ནི་ག་ལེ་ག་ལེ་ཡང་ཁྱེད་རང་ID འདི་ཌི་ལིཊ་གས་བཏང་སྲིད་པ་རེད། འོ་འདི་གི་པོ་ཡིན་ཊི་40ད་ཡོད་དགོས་ཡོད་པ་རེད། གཉིས་པ་ཁེ་བཟང་ག་རེ་ལབ་ན་ཁྱེད་རང་ལ་10 to 20% discount product རག་གི་རེད། ཁྱེད་རང་གི་PV100། PV100ལ་ང་ཚོ་སྒོར་མོ་3000གི་ཅ་ལག་ཉོ་དགོས་རེད། PV100ཅ་ལག་འདི་ཉོས་ན་ར་ཁྱེད་རང་པྲོ་ཌག་ནང་ལོགས་རང་ལ་ཅ་ལག་ཉོ་དུས་ཁོ་རང་ལ་10 to 20% ཅ་ལག་ཁོ་རང་པེ་ཤ་བཏང་རྒྱུ་དེ་ལ་ཌིས་ཀའུན་ཊི་ཅིག་རག་གི་རེད། ཨ་ནི་འདི་མ་ཟད་5 to 11% cashback། Cashback means ཁྱོད་རང་PV100ཉོས་ན་ཨིན་ཀམ་ཁྱོད་རང་ལ་སྒོར་མོ་90འདྲ་བོ་ཅིག་ཨེ་པོ་རོག་སི་མེ་ཊི་ལི་སྒོར་མོ་90། PV100ལ་སྒོར་མོ་90སོ་སོ་ལ་ཀེཤ་བེག་རག་གི་རེད། ཨོ་ཀེ། ཨ་ནི་འདི་དང་མཉམ་དུ་གལ་སྲིད་ཁྱོད་རང་གི་ཏ་རིག་12ཀྱི་སྔོན་ལ་ར། ད་ཟླ་བ་ག་རེ་ཡིན་ནའི་ཏ་རིག་12ཀྱི་སྔོན་ལ་གལ་སྲིད་ཁྱོད་ཅ་ལག་མངགས་ན། ཨ་ནི་ཀོན་སིས་ཊེན་སི་ལབ་ནས་ཨ་ནི་ཁྱོད་རང་ལ་ཡང་ཨོ་ཕར་ཡོད་རེད། སྒོར་མོ་2500གི་པྲོ་ཌག་གང་ཚ་ཧྥི་རི་རག་གི་རེད། ཨོ་ཀེ། ད་འོ་ནི་འདྲ་བོ་ད་འགྲོ་སྟངས་མང་པོ་ཡོད་རེད། ཨ་ནི་ཁེ་བཟང་ཟ་སྟངས་མང་པོ་ཡོད་རེད་ལབ་ཡིན་ཡ། ད་འདི་ཚང་མ་ག་རེ་ལབ་ན་ང་རང་ཚོ་ད་ནམ་རྒྱུན་སྤྱིར་བཏང་མི་དཀྱུས་མ་ཀ་སི་ཊ་མར་ཕྱིན་ནས་ཨ་ནི་ཡང་ཨིན་ཀམ་ཟ་སྟངས་འདི་ཨེ་འདྲ་འདྲ་བོ་ཞིག་རེད། ད་གལ་སྲིད་སོ་སོ་གི་བི་ཛི་ནེ་སི་མའིན་སེཊ། བི་ཛི་ནེ་སི་མའིན་སེཊ་ནང་ལ་འཁྱེར་ནས་ར་ཨ་ནི་གལ་སྲིད་ལས་ཀ་འདི་བྱེད་དགོས་འདྲ་བོ་ཞིག་ན། ཨོ་ཀེ། པེ་ཤ་ནེ་ཊི་ལི་ལས་ཀ་འདི་བྱེད་དགོས་འདྲ་བོ་ཞིག་ན་ཨ་ནི་ཁྱེད་རང་འདི་ནང་ལ་དངུལ་རག་ཡ་སྒོར་མོ་2000། 5000། ཨ་ནི་ཁྲི་1། ཁྲི་2། ཨ་ནི་འབུམ་1། འབུམ་2། འབུམ་20། 30། ཚོང་དང་འབྲེལ་བའི་ཀླད་པ་དེ་འཁྱེར་ནས་གལ་སྲིད་ལས་ཀ་དེ་འདི་ན་ཀམ་པ་ནི་ནང་ལས་ཀ་བྱེད་ན། ཨ་ནི་ཁྱེད་རང་ཚོ་འབུམ་འབུམ་ཟ་ཡ་ཡོད་རེད། ཨ་ནི་འདི་ངས་རྫུན་མ་བཤད་པ་དེ་འདྲ་མ་རེད། དེ་ཁྱེད་རང་ཚོ་གུ་གལ་ནང་ལ་སར་ཆི་བྱས་ནས་འགྲིག་གི་རེད། ཡུ་ཊུབ་ནང་ལ་སར་ཆི་བྱས་ནས་འགྲིག་གི་རེད། དེང་སང་ད་ཨོན་ལའིན་ག་བ་ཡིན་ནའི་ཚང་མ་ལ་རག་གི་ད་ཧ་གོ་ར། ཚང་མ་ཁྱེད་རང་ཚོ་སར་ཆི་བྱས་ནས་ཨ་ནི་འཚོལ་ན་འགྲིག་གི་རེད། ཨ་ནི་སྤུ་གུ་ལོ་19དེ་འདྲ་ཡིན་ནའི་ལས་ཀ་དེ་བྱས་ནས་དངུལ་མང་པོ་བསགས་ཀྱི་རེད། འབུམ་འབུམ་དེ་འདྲ་བསགས་ཀྱི་རེད། ང་ཁ་སང་བི་ཌི་ཡོ་དེ་མཐོང་དུས་དཔེ་ཧང་སངས། ཨ་ནི་སྤུ་གུ་ལོ་19དེ་འདྲ་ཅིག་གི་ཆེད་དུ་ས་ལ་ང་ཚོ་བོད་པ་མང་པོ་ཅིག་རྒྱབ་ལོགས་ལ་ཁ་ཆེམས་ལྷག་བསྡད་ཡོད་རེད་བསམ་ཡ་བྱས། ཨ་ནི་ད་ཨེ་འདྲ་རོ་ཅིག་རེད་ཤག་ང་ཚང་མ་བྱེད་ཐུབ་ཡ་གི་ལས་ཀ་རོ་ཅིག་རེད་ཤག་ད་བི་ཛི་ནེ་སི་མའིན་སེཊ་འཁྱེར་ནས་ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་སྟངས་དེ་ག་འདྲས་ལབ་ན། དང་པོ་སོ་སོ་གི་ཅ་ལག་ཉོས། ཡུ་སི་བྱེད། ཨ་ནི་སོ་སོ་གི་པྲོ་མོཊ་བྱེད། ཨོ་ཀེ། Use and promote། དེ་རིང་གཉིས་བྱས་ནས་ག་རེ། ཁྱེད་རང་ཚོ་དངུལ་ཡག་པོ་དཔེ་བསགས་ཐུབ་ཀྱི་རེད། ཨ་ནི་ཡང་ག་རེ་ལབ་ན་ད་འདི་ནང་འདི་ཀམ་པ་ནི་ནང་འཛུལ་ནས་མི་མང་པོ་ཅིག་གིས་ག་རེ་ནོར་འཁྲུལ་འཁྱེར་འདུག་ལབ་ན། Sales person. That means ཁོང་ཚོས་ག་ལབ་འདུག་འདི་ད་ཅ་ལག་བཙོང་ཡ་རེད། ཅ་ལག་བཙོང་ཡ་རེད་ལབ་ད། ཅ་ལག་བཙོང་ཡ་འདི་མ་རེད། ང་ཚོ་འདི་ནང་ལ་ལིབ་སི་ཊིག་དང་ཨེ་འདྲ་བཙོང་ནས་བསྡད་ཡོད་མ་རེད་ད། འདི་ག་རེ་སོ་སོ་རང་ཡུས་བྱེད། སོ་སོ་རང་ཅ་ལག་ཉོས། ག་ལ་མི་དྲང་པོ་བཤད་ན་མི་ལ་ཅ་ལག་བཙོང་བསྡད་འདི་དཔེ་དཀའ་ལས་ཁག་པོ་རེད། འདི་ནང་ལ་ང་ཚོ་ཁྱོད་རང་ཅ་ལག་བཙོང་ཅ་ལག་བཙོང་ལབ་ཡོད་མ་རེད་ད། ཅ་ལག་བཙོང་ན་ག་རེ་ཁྱོད་ག་ཅིག་རེད། Sales person. ཁྱོད་སེལ་སི་པར་སན་བྱེད་ཡ་རེད། ཁྱོད་ཨེན་ཊར་པི་རི་ནར་བྱེད་ཡ་རེད། འདི་ཁྱོད་རང་ལག་པ་རེད། གལ་སྲིད་ཁྱོད་རང་ཚོང་རྒྱག་སྙིང་བྲོ་ན། Means ད་གལ་སྲིད་ཁྱོད་རང་ཅ་ལག་བཙོང་ཡ་གི་འདོད་པ་ཡོད་ན་ཨོ་ཀེ་ཅ་ལག་བཙོང་། ང་ཚོ་འདི་ནང་ལ་ཁྱོད་རང་སི་ཊོབ་བྱེད་མཁན་སུ་གང་པོ་ཅིག་ཡོད་མ་རེད། ཡིན་ནའི་ག་རེ། གལ་སྲིད་ཁྱོད་རང་དངུལ་དཔེ་མང་པོ་བསགས་སྙིང་བྲོ་ན། དངུལ་ཡག་པོ་བསགས་སྙིང་བྲོ་ན། མགྱོགས་པོ་མགྱོགས་པོ་གོ་རོ་ཆགས་སྙིང་བྲོ་ན། ང་ཚོའི་ག་ལབ་རེད། Use and promote, be entrepreneur. Okay, entrepreneur བྱེད། ཚོང་རྒྱག་ད། ཚོང་ལབ་ན་ད་ཚོང་ཡག་པོ་རྒྱག་སྟངས་ཤོད་ར། འོ་འདི་ཤེས། Smart. Okay, smart decision ལེན་དགོས། འོ་འདི་ག་རེ། Use and promote. ཡུས་ལབ་ན་ག་རེ། སོ་སོ་བེད་སྤྱོད་བཏང་། སོ་སོ་བེད་སྤྱོད་བཏང་ནས་ཡག་པོ་འདུག་མོ་ཡག་པོ་ཡོད་མེད་སོ་སོ་ཧ་གོ་ར། འདི་རྗེས་ལ་ག་རེ། སོ་སོ་གིས་པྲོ་མོཊ་བྱེད། Promote means སོ་སོ་གིས་མི་གཞན་པ་ལ་རེ་ཀོ་མེན་ཌི་བྱེད། མི་གཞན་པ་ལ་རེ་ཀོ་མེན་ཌི་བྱེད་ན་ག་རེ། མི་གཞན་པ་དེས་ཅ་ལག་ཉོས་ར། མི་གཞན་པ་དེ་རེ་ཇི་སི་ཊར་བྱེད་ན་ག་རེ། ཁྱེད་རང་ལ་ཡི་ཁེ་བཟང་ཡོད། ད་འདི་ག་རེ། ངེད་ཀྱིས་སྒོར་མོ་3000་གི་ཅ་ལག་ཉོས། སྒོར་མོ་3000་ལ་པོ་ཡིན་ཊི་ག་ཚོད་ཡོད་རེད། པོ་ཡིན་ཊི་100། པོ་ཡིན་ཊི་100་བསགས་ཡ་དེ་གལ་ཆེན་པོ་རེད། ཨོ་ཀེ། ཟླ་བ་ཟླ་བ་པོ་ཡིན་ཊི་100་བསགས་ཡ་དེ། ག་ཡིན་ལབ་ན། པོ་ཡིན་ཊི་100་ལ་གླ་ཆ་ག་ཚོད་ཡོད་རེད། སྒོར་མོ་90། ཨོ་ཀེ། སྒོར་མོ་90། ད་བསམ་གྱི་ཡོད་ཀྱི་རེད། ད་སྒོར་མོ་90་ཨ་མ་ཉུང་བ་ལ། དེ་འདྲའི་ད་ལས་ཀ་འདི་ནང་འཛུལ་ནས་ཨ་ནི་འཕྲོ་བརླག་རེད་དོ། དུས་ཚོད་འཕྲོ་བརླག་གཅིག་འཕྲོ་བརླག་གཉིས་འཕྲོ་བརླག་མང་པོ་ལབ་ཡོད་རེད། བོད་པ་འདི་ཚོ་ག་རེ་ལས་ཀ་བོད་པ་འདི་ཚོ་ག་རེ་ལ་དམིགས་བསལ་ད་བསམ་བློ་བཏང་སྟངས་ག་འདྲས་ལབ་ན། ཀམ་པ་ནི་གཅིག་ནང་ལ་འཛུལ་ན་ར་ཧ་ལམ་མ་ཟད། ཟླ་བ་གཅིག་ཟླ་བ་གཅིག་ནང་ལོགས་ལས་ཀ་མང་པོ་ཅིག་བྱས་ཡོད་མ་རེད། ད་ཡིན་ནའི་ར་གླ་ཆ་མང་པོ་སྤྲད་དགོས་རེད་ད། མོ་འདི་བོད་པ་ཚང་མ་བསམ་བློ་བཏང་ན་གཅིག་པ་རང་རེད། ང་རང་ཡིན་ནའི་ཨེ་འདྲ་འདྲ་བོ་རེད་ཡ། ད་ཡིན་ནའི་ཁྱེད་རང་ཚོ་ག་རེ་བསམ་བློ་བཏང་ཡ་གལ་ཆེན་པོ་ལབ་ན། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད་ལབ་ཡ། གལ་སྲིད་ཁྱེད་རང་ཟླ་བ་ལྟ་ལོ་སྒོར་མོ་90་དེ་ཟླ་བ་མང་པོ་ཅིག་ལ་ཀོན་ཝར་ཊི་བྱེད་ན་ག་ཚོད་ཆགས་ད། ཟླ་བ་མང་པོ་ཅིག་སྡོམ་སྡོམ་སྡོམ་བྱེད་ན་ཀླད་ཀོར་ག་ཚོད་ཆགས་ཡོད་རེད་ད། འོ་འདི་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཨ་ནི་འདི་དང་མཉམ་དུ་ད་ངས་ལབ་ས་བི་ཛི་ནེ་སི་མའིན་སེཊ་འཁྱེར་ནས་བྱེད་ན་ག་ཅི་རེད། དང་པོ་སོ་སོ་སེལ་ཕི་པི་ཝི་ལབ་ར། སེལ་ཕི་པོ་ཡིན་ཊི། པོ་ཡིན་ཊི་100་བསགས་ཡོད་ར། ཁྱོད་རང་ཟླ་བ་དང་པོ་ག་ཅི་ཁྱོད་རང་པོ་ཡིན་ཊི་100་བསགས་ས། པོ་ཡིན་ཊི་100་བསགས་ནས་ཁྱོད་རང་གི་འོག་ལ་མི་དྲུག་ཟླ་བ་གཅིག་ནང་ལོགས་ལ་མི་དྲུག་ཡིན་གཅིག་མིན་གཅིག་ཟླ་བ་གཅིག་ནང་ལོགས་ལ་མི་དྲུག་སྐད་བཏང་དགོས་ཡོད་དང་ཡོད་མ་རེད། ཡིན་ནའི་ང་ཚོ་གིས་ཟླ་བ་གཅིག་ནང་ལོགས་ལ་མི་དྲུག་སྐད་བཏང་ཐུབ་ན་ཨ་ནི་ཀམ་པ་ནི་ཁོ་རང་ནས་ཨོ་ཕར་མང་པོ་ཅིག་ཡོད་རེད། ཨོ་ཁེ། ཨ་ནི་ད་དཔེ་ཆ་ད་ཨེག་ཛམ་པལ་ལབ་དགོས་ད། ཁྱོད་རང་གི་འོག་ལ་མི་དྲུག་སྐད་བཏང་རེད། མི་དྲུག་རེ་ཇི་སི་ཊར་བྱས་རེད། མི་དྲུག་རེ་ཇི་སི་ཊར་བྱས་ནས་མི་དྲུག་དེ་གི་ག་ཅི་རེད། ཁྱེད་རང་འདྲ་བོ་གཅིག་པ་གཅིག་སིང་པོ་ཡིན་ཊི་100་100་100་100་100་ཉོས་ད། པོ་ཡིན་ཊི་ག་ཚོད་ཆགས་སོང་། པོ་ཡིན་ཊི་600་ཆགས་སོང་། ད་པོ་ཡིན་ཊི་600་སྒང་ལ་ཁྱེད་རང་གི་པོ་ཡིན་ཊི་དེའི་བསྡོམས་པོ་ཡིན་ཊི་700། ཁྱེད་རང་གི་གཉེར་ཟླ་བ་གི་པོ་ཡིན་ཊི་དེའི་བསྡོམས་པོ་ཡིན་ཊི་800། ད་པོ་ཡིན་ཊི་800་འདི་ང་ཚོ་གིས་ཀོན་ཝར་ཊི་བྱེད་དགོས་རེད། དང་པོ་ཁྱོད་རང་འདི་ནང་ལ་འཛུལ་དུས་ལེ་ཝལ་ཡོད་རེད། ཨོ་ཁེ། པོ་ཡིན་ཊི་800་ཆགས་ས། 800་ཆགས་དུས་ཨ་ནི་ཁྱེད་རང་ག་ཚོད་ཆགས་རེད། ལེ་ཝལ་ག་ཚོད་སླེབས་རེད། 8%ལེ་ཝལ་ཆགས། ཨ་ནི་that means ཁྱོད་རང་མི་དྲུག་དེ་ག་ཚོད་རེད། ཁྱོད་རང་5%ལེ་ཝལ། ད་5%ལེ་ཝལ་ཆགས་དུས་ར། དང་པོ་ཉིད་ལ་ད་འདི་ནང་ལ་ཁེ་བཟང་བསམ་བློ་ཡག་པོ་བྱེད། ཨམ་ཅོག་ཡག་པོ་ཉར། ཁྱེད་རང་ཚོ་འདི་ནང་ལ་ཁེ་བཟང་གཉིས་ཡོད་རེད། དང་པོ་དེ་ག་རེ། ཁྱོད་རང་པོ་ཡིན་ཊི་800་རག་ས། ད་ཁྱོད་རང་8%ལེ་ཝལ་ཆགས་རེད་ཡ། ད་པར་ཕོར་མེན་སི། དང་པོ་པར་ཕོར་མེན་སི་རང་མ་བསྡོམས་ནས་ར། དང་པོ་པྲོ་ཕིཊ་རང་གཅིག་པོ་བསམ་བློ་བཏང་ན། ཁྱོད་རང་ལ་པོ་ཡིན་ཊི་100་ལ་སྒོར་མོ་90་ཅིག་རག་ས། འདི་དང་མཉམ་དུ་མི་ཚང་མ་གི་པོ་ཡིན་ཊི་བསྡོམས་ནས་ཁྱོད་རང་ལ་ཨ་ནི་སྒོར་མོ་144་ལ་ནི་རག་ཡས་རེད། འདི་དང་མཉམ་དུ་ལེ་ཝལ་ཁྱོད་རང་ཁོང་ཚོ་ལས་ཁྱེད་རང་ལེ་ཝལ་མཐོ་བ་ཡོད་དུས་ཁྱོད་རང་ལ་ག་རེ་ཟེར། 8%། 8%མའི་ནས་ཁོང་ཚོ་བ་དེ་ག་རེ་5%རེད། འོ་དེ་ག་རེ་དཀྱིལ་མ་ལ་གཅིག་འདུག 3%གཅིག་འདུག་འོ་དེ་ཁྱོད་རང་ལ་ཨ་ནི་ཀེ་ཤི་བེག་རག་གི་རེད། That means ད་100 into 3%བྱས་ན་ཨ་ནི་into 18བྱས་ན་ཁྱེད་རང་ལ་སྒོར་མོ་54། མི་རེ་རེ་ནས་སྒོར་མོ་54། མི་རེ་རེ་ནས་ལ་ཡིན་ད། མི་གཅིག་བྱས་མི་རྒྱབ་ལོགས་ལ་མི་དྲུག་ཡོད། འོ་དེ་ནས་54 54 54 54རག་ན། སྒོར་མོ་324། སྒོར་མོ་324སྒང་ལ་ཁྱེད་རང་གི་སྒང་ལ་པར་ཕོར་མེན་སི་ག་ཅིག་ཡང་གཞན་པ་ཅིག་ཡོད་ར། སྒོར་མོ་144། ད་ཚང་མ་བསྡོམས་ནས་རའུན་ཌི་ཨབ་སྒོར་མོ་500། ཟླ་བ་གཅིག་ནང་ལ་གླ་ཆ་སྒོར་མོ་500། 500་འཛུལ་དགོས་རེད། ཨ་ནི་འོ་འདུག་བྱས་ནས་ད་ང་རང་འདྲ་ཆ་བཞག་ན་ད་ལྟ་ང་ཌའི་རེག་ཊར་བྷོ་རོན་སི་ཌའི་རེག་ཊར་ཡིན། ཀམ་པ་ནི་འདི་ཁོ་རང་གི་བྷོ་རོན་སི་ཌའི་རེག་ཊར་བྱས། ཨ་ནི་ང་ཟླ་བ་ཟླ་བ་གླ་ཆ་སྒོར་མོ་ག་ལབ་རེད། སྒོར་མོ་5000་ཟླ་བ་ཟླ་བ་འཛུལ་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་ཝོ་ཆར་སྒོར་མོ་2500་རེད་འདུག་ད་ཊོ་ཊལ་ང་རང་ལ་ཨ་ནི་ཟླ་བ་གཅིག་ནང་ལོགས་ལ་སྒོར་མོ་7200་མ་རེད། 7500་600་ཅིག་ང་ཀམ་པ་ནི་ནས་ཨ་ནི་ང་རང་ལ་འདུག་སེ་བྱས་ནས་ཁེ་བཟང་བྱས་གླ་ཆ་འདྲ་ཅིག་འཛུལ་གྱི་ཡོད་རེད། སྒོར་མོ་7000་ལྷག་ཨ་ནི་འོ་འདུག་བྱས་ནས་ད་འོ་འདི་སོ་སོ་གི་སི་པིཌ་ལ་རག་ལས་རེད། ཨ་ནི་ད་ཡང་ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། ད་མོ་རང་བྷོ་རོན་སི་ཌའི་རེག་ཊར་ཌའི་རེག་ཊར་རེད་དོ། That means མོ་རང་མི་སྐད་བཏང་ན་མོ་རང་གླ་ཆ་མང་པོ་ཅིག་འཛུལ་གྱི་ཡོད་རེད་བསམ་གྱི་ཡོད་ཀྱི་རེད་ཡ། དེ་བསམ་བློ་བཏང་ན་དཔེ་ནོར་འཁྲུལ་རེད། ཨ་ནི་ཨེ་འདྲ་མ་རེད་ཀྱི། ད་ལྟ་ངའི་བ་ལ་བོད་པ་མང་པོ་ཅིག་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་ཚོ་ག་ལབ་དགོས་རེད། ཁོང་ཚོ་ངའི་སྒང་ལ་འཛེག་གི་འདི་ཡོད་རེད། ཁོ་རང་ཚོ་ལ་ཅིག་ཡོད་རེད། ཨོ་པོར་ཅུ་ནི་ཊི་འདི་ཡོད་རེད། ཨེ་འདྲ་མ་རེད་ཀྱི། གལ་སྲིད་ཁོང་ཚོ་གི་དཀའ་ལས་ངའི་ལས་ཡག་རྒྱག་ན་ཁོང་ཚོ་ངའི་ལས་མཐོ་བ་ཆགས་ཡ་ཡོད་རེད། འདི་ལས་ཀ་འདི་ཨེ་འདྲ་པྲོ་མོ་ཤན་འདི་ནམ་རྒྱུན་ང་ཚོ་ཅིག་ཡོད་ཡ། ག་བ་ཡིན་ནའི་ད་ཀམ་པ་ནི་ག་བ་འདྲ་ཅིག་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ད་གཞུང་ལས་ཀ་འདྲ་ཅིག་ཡིན་ནའི་ཆ་བཞག་ནའི་ལ། ལོ་ག་ཚོད་མང་ང་ཕྱིན་ན་འདི་ག་པ་ཡོད་སོ་སོ་ལ་པྲོ་མོ་ཤན་སྤྲད་ཀྱི་འདུག་ཡ། འདི་ལས་ཀ་དེ་ཨེ་འདྲ་མ་རེད་ཟེར་ལབ་ཡ་ཡོད། འདི་ལས་ཀ་དེ་ག་རེ་སོ་སོ་ག་ག་མགྱོགས་པོ་ཕྱིན་ན་འདི་ལ་པ་ཡོད་སོ་སོ་ཡར་འཕར་ཡ་ཡོད་རེད། གལ་སྲིད་ཁྱོད་རང་ངའི་ལས་ཁྱོད་མི་གསར་པ་འཛུལ་མཁན་དེ་གལ་སྲིད་ཁོ་ཡིན་ནའི་རེད་མོ་ཡིན་ནའི་རེད། ངའི་ལས་ཡག་ཕྱིན་ན་of course ང་ཁོ་ལ་སར་དང་མེ་ཌམ་ལབ་ཡ་ཡིན་པར། ག་ཡིན་ལབ་ན་ཁོ་ངའི་ལས་མཐོ་བ་ར། ཨོ་ཀེ། ཨ་ནི་ཁོ་ངའི་ལས་ལས་ཀ་ཡག་བྱེད་རེད། ཁོ་ངའི་ལས་མཐོ་བ་རེད། འོ་དེ་ངས་ཁོ་ལ་རེ་སི་པེག་བྱེད་ཀྱི་རེད། ཨ་ནི་སར་དང་མེ་ཌམ་ལབ་ཡ་རང་རེད། ཨོ་ཀེ། ཨ་ནི་དེ་འདྲ་ཡིན་དུས་ཁྱོད་ཚོ་བསམ་བློ་ནོར་བ་དེ་བཅས་མ་འཁྱེར་རོགས་བྱེད། ད་འདི་ནང་ལས་ཀ་བྱེད་ནས་ཨ་ནི་ག་ལབ་དགོས་རེད། ད་ལྟ་བར་དུ་ཨ་ནི་སག་སེས་མ་གཏོགས་ཨ་ནི་ངེད་ཀྱི་ཧྥེ་ལི་ཡར་ཞེ་དྲག་མཐོང་མ་སོང་། ཨ་ནི་ཧྥེ་ལི་ཡར་གལ་སྲིད་ཡོད་རེད་ཡིན་ནའི་འདྲ། ཧྥེལ་བྱེད་མཁན་དེ་ཚང་མ་ཁོ་རང་ཚོ་ཕེ་སི་ནོར་རེད། ང་རང་ཚོ་ད་ད་ལྟ་འདི་བི་ཛི་ནེ་སི་མའིན་ཌི་ནང་ལ་འགྲོ་ན་ང་ཚོ་འདི་ལ་ནེཊ་ཝརཀ་མར་ཀེ་ཊིང་ལབ་ཀྱི་རེད། ཨོ་ཀེ། ཨ་ནི་ངས་ཧ་གོ་ཡོད། བོད་པ་ནང་ལོགས་ལ་ནེཊ་ཝརཀ་མར་ཀེ་ཊིང་བྱེད་མཁན་ཡོད་རེད། ཁ་ཤས་ག་རེ་ལབ་ན་ཨིན་ཝེསི་མེན་ཊི་མང་པོ་དཔེ་བྱས་ནས་དེང་སང་ཁིའུ་ནེཊ་ལབ་ཡ་འདྲ་བོ་འདི་ཡོད་རེད། ཨ་ནི་ཨོ་རི་ཕི་ལེམ་ཡོད་རེད། ད་མང་པོ་ཡོད་རེད་ཡ། ནེཊ་ཝརཀ་མར་ཀེ་ཊིང་ཌའི་རེཀ་སེ་ལིང་ཊའིཔ་འདྲ་བོ་མང་པོ་ཡོད་རེད། ཨ་ནི་ཁ་ཤས་ཡིན་ན་དཔེ་རི་སི་ཀི་ཡོད་རེད། ཨིན་ཝེསི་མེན་ཊི་ལབ་ནས་སོ་སྟོང་ཕྲག་15་20་དེ་འདྲ་སྤྲད་ནས་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། བོད་པ་ཁ་ཤས་བྱེད་ཀྱི་ཡོད་ཀྱི་རེད། ང་ནི་ཡག་པོ་ཞེ་དྲག་ཧ་གོ་མེད། བྱེད་ཀྱི་ཡོད་རེད། དེ་ད་ངས་བརྒྱ་ཆ་100་ཧ་གོ་ཡོད། ཨ་ནི་འོ་འདི་གི་ཨེ་འདྲ་བྱེད་ན་ཨ་ནི་སོ་སོ་གི་ཨིན་ཝེསི་ལབ་ན་ད་སོ་སོ་གི་ཕར་བཏང་དགོས་ར། དང་པོ་ག་རེ་སྐུ་ཅིག་མེད་ནི་ཕར་བཏང་དགོས་ར། པེ་ཤ་མང་པོ་ཅིག་སྟོང་ཕྲག་20་30་དེ་འདྲ་བཏང་དུས་དཔེ་ཉེན་ཁ་ཚ་བོ་མཐོང་གི་འདུག་ར་ཡ། དེ་འདྲ་ཡིན་དུས་ཨ་ནི་འདི་ཀམ་པ་ནི་འདི་ར་ཆ་བཞག་ན་ཨ་ནི་ཨེ་འདྲ་བྱས་བཏང་དགོས་མེད་དུས་སློབ་གྲྭ་སྤུ་གུ་འདྲ་བོ་ད་སུ་འཛུལ་འདོད་ཡོད་ནའི་དཔེ་རི་སི་ཀི་མེད་སྐྱོ་བྱས། ལས་ཀ་འདི་སུ་ཡིན་ནའི་བྱེད་ཐུབ་ཡ་གི་ཨེ་འདྲ་འདྲ་བོ་ཅིག་མཐོང་དུས་ར། ཨ་ནི་ཨོ་པོར་ཅུ་ནི་ཊི་གོ་སྐབས་ཡག་པོ་མཐོང་སོང་། ཨ་ནི་གོ་སྐབས་འདི་སུ་ཡིན་ནའི་ཟིན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ང་ཚོ་འདི་མ་ཚོང་སྔོན་ལ་ཨ་ནི་ང་རང་ཚོ་འདི་ནང་ལ་ཨ་ནི་བོད་པ་འདི་ནང་ལ་འཛུལ་མཁན་ད་མང་པོ་ཡོད་རེད། མང་པོ་ནང་ནས་ངས་གཉིས་གཅིག་པུ་བདམས་ཡིན། བུ་གཅིག་དང་བུ་མོ་གཅིག་བདམས་ཡིན། ཁོ་རང་གཉིས་འདི་ནང་འཛུལ་ནས་ཨ་ནི་ཡག་པོ་དཔེ་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། ཁོ་རང་གཉིས་ཀྱིས་ཨ་ནི་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁྱེད་རང་ཚོ་ཉན་རོགས་བྱེད། ག་རེ་ལབ་ན་ཡང་ངས་ལབ་བསྡད་ན་ཁྱེད་ཚོ་རྫུན་མ་འདྲ་བོ་མཐོང་སྲིད་པ་རེད། ཨ་ནི་འོ་འདི་གིས་ཨ་ནི་ངས་ཀྱིས་ཁོ་རང་གཉིས་ལ་ཨ་ནི་སྐུ་མཁྱེན་བི་ཌི་ཡོ་ཆུང་ཆུང་ཅིག་བཟོ་རོགས་བྱེད་ལབ་ཡིན། ཨ་ནི་ཁོ་རང་གཉིས་ཨེ་འདྲས་བཟོས་ནས་ཨ་ནི་ཡིན་དང་ཡིན་ལབ་ནས་ཨ་ནི་བཟོས་སོང་། ཨ་ནི་ཁོ་རང་གཉིས་ཀ་ལ་ཐུགས་རྗེ་ཆེ་ལབ་ཡིན། ཁོ་རང་གཉིས་ཀྱིས་ཨ་ནི་སྐད་ཆ་དེ་ཉན་རོགས་བྱེད། རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངའི་མིང་ལ་བསོད་ནམས་ལྷུན་གྲུབ་ཟེར་གྱི་ཡོད། ང་ད་ལྟ་སྦེང་ལོར་དུ་མཐོ་རིམ་ལོ་རིམ་གཉིས་པ་ཚོང་ལས་སྡེ་ཚན་ཁག་ལ་སློབ་སྦྱོང་ཇི་ལྟར་བྱེད་བཞིན་པ་ཡིན། ང་ད་ལྟ་མཐོ་སློབ་དང་འགྲོ་ཞོར་དུ་ཞར་དང་ཞོར་ལ་དེ་ཝི་སི་ཊེཇ་ཚོགས་འདི་ལ་འཛུལ་ཡིན། ཝི་སི་ཊེཇ་ཚོགས་འདི་ལ་འཛུལ་དགོས་དམིགས་ཡུལ་དང་དགོས་པ་རྒྱུ་མཚན་གཙོ་བོ་རེ་ག་རེ་ཡིན་ཞེ་ན། གཅིག་ནས་ང་རང་མཐོ་སློབ་འགྲོ་དུས་ཙམ་པ་ཡ་སོ་སོ་ལམ་དངུལ་ཅིག་རག་ཡ་ཆེད་དང་། གཉིས་ནས་ཉམས་མྱོང་བསགས་ཡ་ཆེད་དུ་རང་འཛུལ་བ་ཡིན། གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡང་ང་ཚོ་ཚང་མ་ཕ་མ་སྤུན་ཀྱག་ཟེར་ན་དེ་དངུལ་ལེན་པ་ཙམ་མ་ཟད་སོ་སོའི་ངོས་ནས་ལས་ཀ་བྱེད་ད་ལྟ་ཧ་གོ་བྱུང་མ་བྱས་ཙང་ང་རང་ངོས་ནས་ད་དཀའ་ལས་སྐྱོབ་བྱས་ཏེ་དངུལ་ཕྲན་བུ་ཅིག་བསགས་ཐུབ་ན་བསམ་བྱས་ཚོགས་འདི་ནང་འཛུལ་བ་ཡིན། དེ་མ་ཟད་དེ་ང་ཚོའི་ད་ལྟ་ཚོགས་འདི་ནི་ནེཊ་ཝརཀ་མར་ཀེ་ཊིང་རེད། ནེཊ་ཝརཀ་མར་ཀེ་ཊིང་ཡིན་པ་སོང་ཙང་ང་ཚོ་ལ་སྡིངས་ཆ་ཡག་པོ་དཔེ་འདུག་གང་ཡིན་ཟེར་ན་འདི་ལ་ང་དང་ང་འདྲ་བའི་དེ་སྤུ་གུ་དཀྱུས་མ་ཞིག་གིས་དེ་ཚོགས་འདི་ནང་འཛུལ་ཞུགས་བྱེད་ཐུབ་ས་རེད། གང་ཡིན་འདི་ལ་འགྲོ་སོང་ཤུགས་ཆེན་པོ་དང་ཁག་པོ་ཞིག་བཏང་ཡོད་མ་རེད། སོ་སོའི་ངོས་ནས་ཅ་ལག་ཉོས་ཨ་མས་སོ་སོ་བེད་སྤྱོད་བཏང་ཡིན་ནའི་འདྲ་དེའི་རིགས་ལ་འདྲ་དེ། ཚོགས་འདི་བརྒྱུད་རིམ་དེ་འདྲ་དེ་ལྟ་བུ་རེད། དེ་མ་ཟད་ཚོགས་འདི་ལ་ཉེན་ཁ་དང་དེ་འདྲ་ཁྲིམས་འགལ་འགྲོ་ཁག་པོ་ཞིག་མ་རེད། ཚོགས་འདི་ནི་དངོས་གནས་རྒྱ་གར་ནང་ལོགས་ནས་ཚད་དང་ལྡན་པའི་ཚོགས་ཅིག་དང་ཨ་ནི་ནེཊ་ཝརཀ་མར་ཀེ་ཊིང་རྒྱ་གར་ནང་ལོགས་ལ་ཨ་ནི་ཚད་ཧ་ཅང་གི་མཐོ་པོ་ཡོད་པའི་དེ་ནེཊ་ཝརཀ་མར་ཀེ་ཊིང་ཞིག་རེད། དེ་མ་ཟད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་སོ་སོ་དངོས་སུ་ཕར་ངལ་རྩོལ་སོ་སོའི་ངོས་ནས་ངལ་རྩོལ་བརྒྱུད་བྱས་ལས་ཀ་བྱེད་མ་ཤེས། དྲ་ལམ་བརྒྱུད་བྱས་ལས་ཀ་བྱེད་ཡིན་དང་འདིའི་སྒང་ལ་གོ་རྟོགས་ཡོད་མཁན་ཧ་ཅང་གི་ཉུང་ཉུང་རེད། བྱས་ཙང་ང་ཚོས་སྔོན་མ་གི་བསམ་བློ་འདི་དོར་བྱས་ད་ལྟའི་དྲ་ལམ་གྱི་སྤྱི་ཚོགས་འདི་ལ་བསྟུན་བྱས་ང་ཚོས་སོ་སོའི་ངོས་ནས་དེ་སོ་སོའི་དངུལ་གང་ཐུབ་ཅིག་བསགས་ཐུབ་ཡ་དང་སོ་སོ་ཉམས་མྱོང་གང་ཐུབ་བསགས་ཐུབ་ཡ་གི་ནི་འབད་བརྩོན་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གཡུ་ལོ་བྱས། ཨ་ནི་ང་སྨན་ཞབས་པ་ཅིག་ཡིན། ད་ལྟ་སྦེང་ལོར་ལ་བསྡད་ཡོད། ད་རིང་གི་བི་ཌི་ཡོ་གི་རྒྱུ་རྐྱེན་གཙོ་བོ་དེ་ག་འདྲ་ཆགས་འདུག་ལབ་ན། ཝི་སི་ཊེཇ་ཞེས་པའི་ཀམ་པ་ནི་དེའི་ནང་ལོགས་ལ་ང་ད་ལྟ་པར་ཊ་ཊའིམ་ཇོབ་འདྲ་བོ་བྱེད་ཀྱི་ཡོད། འདི་ནང་ལོགས་ལ་འཛུལ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདྲ་བོ་ག་རེ་མེད་འགྲོ་དང་། ཨ་ནི་འདི་ནང་ལོགས་ལ་ཨ་ནི་འཛུལ་ཚར་བའི་རྗེས་ལ་ཨེཌ་ཝན་ཊེཇ་བྱས། ཨ་ནི་མི་གཞན་པ་ཡང་ལབ་པའི་ལི་མི་ཊེ་ཤན་དེ་ཚོ་སྒང་ལ་ཅིག་མ་བཤད་དགོས་བསམ་ཞུ་ར། ཨ་ནི་འདི་ནང་ལོགས་འཛུལ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་ཡིན་ལབ་ན། ཨ་ནི་སོ་སོ་ཨ་ནི་ཕའི་ནན་ཤལ་ལི་ཨིན་ཌི་པེན་ཌེན་ཊི་བྱེད་ཆེད་དུ་རོ། འོ་འདི་རང་ཡིན། ད་ཨ་ནི་འདི་ནང་འཛུལ་ཚར་བའི་རྗེས་ལ་ཨ་ནི་ད་ཁེ་ཕན་དེ་ག་འདུག་ཞུས་པ་ན་ཁེ་ཕན་ཡོད་ད་མང་པོ་ཞེ་པོ་འདུག་ཡིན་ནའི་ད། ངས་ད་རོབ་ཙམ་བྱས་ནས་ཁེ་ཕན་གསུམ་བྱས། ཨ་ནི་ལི་མི་ཊེ་ཤན་གསུམ་རང་བཤད་ཡིན། ད་ཁེ་ཕན་གསུམ་དེ་དང་པོ་དེ་ག་རེ་འདུག་ལབ་ན། ང་ཚོས་ད་ལས་ཀ་དེ་ག་དུས་ནས་ད་ཊའིམ་ཡོད་ཕ་ལེག་སི་བལ་འདུག་ག་པར་ཡིན་ནའི་བྱེད་ནའི་འགྲིག་འདུག་ག་དུས་ནས་བྱེད་ནའི་འགྲིག་འདུག་རོ། ད་འོ་དེ་གཅིག་མཐོང་སོང་། གཉིས་པ་དེ་ག་རེ་ཞུ་བ་ཡིན་ན། ད་ང་ཚོ་འདི་ནང་ལོགས་འཛུལ་ཚར་བའི་གཞུག་གུ་ལ་ཨ་ནི་སེམས་ཁྲལ་ཅིག་བྱེད་དགོས་མི་འདུག་གང་ཡིན་ཟེར་ན་སོ་སོ་ལ་མེན་ཊར་རེ་རེ་འདུག་རོ། ཨ་ནི་མེན་ཊར་ཚང་མ་དཔེ་ཡག་པོ་ལབ་ཀྱི་འདུག་ཨ་ནི་དེ་ནང་ལོགས་ལ་མེན་ཊར་ཡོད་མ་ཟད་ཨ་ནི་སོ་སོ་ལ་ཕ་རི་ཊེ་རེ་ནིང་ཡང་དཔེ་མང་པོ་སྤྲད་འདུག་རོ། སྤྱིར་བཏང་ཆ་བཞག་པ་ན་འདི་ནང་ལོགས་ལ་སུ་འཛུལ་འཛུལ་རེད་ཤག་ད་ཡིན་གཅིག་མིན་གཅིག་ཀོ་མར་སི་བེག་གྷ་རའུན་ཌི་དགོས་ཡོད་ལབ་ཡི་མི་འདུག་རོ། གལ་སྲིད་ད་འཛིན་གྲྭ་11་12་ལ་འགྲོ་མེད་རྒྱུ་ཡིན་ནའི་རེད། ད་འགྲོ་ཡིན་རྒྱུ་ཡིན་ནའི་རེད། 12་ནས་ད་ཀོ་ལེཇ་མ་འགྲོ་བ་ཡིན་ནའི་རེད། ད་སུ་འཛུལ་འཛུལ་རེད་ཤག་ཨ་ནི་གསུམ་པ་དེ་གང་ཡིན་ཟེར་ན། ད་འདི་ནང་ལོགས་ལ་མི་སོ་སོ་གིས་ག་ཚད་བྱེད་ཐུབ་ཐུབ་རེད་ཤག་རོ། ཨ་ནི་སོ་སོ་ག་ཚད་དཀའ་ལས་མང་ང་བརྒྱབ་ནས་ཨ་ནི་ད་ག་གིས་ཨ་ནི་སོ་སོ་ལ་ཨ་ནི་ཚུར་ཅིག་སླེབས་འགྲོ་འདུག་རོ། འོ་འདི་དཔེ་ཡག་པོ་མཐོང་སོང་། ཝི་སི་ཊེཇ་ནང་ལོགས་ནས་ད་སོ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 ་ནང་འགྲོ་སྟངས་ཅིག་ཡོད་རོ། ཡ་ད་ང་ཁེ་ཕན་ལ་ནས་གོ་ལ་ན་མང་པོ་མང་ཤོས་འགྲོ་ལ་ན་ཡིན་རོ། ད་འདི་ནང་ལོགས་ལ་ང་ཚོས་ཡར་འཛུལ་དུས་ཙམ་པ་སྒོར་མོ་3000་སྤྲད་ར། སྒོར་མོ་3000་སྤྲད་ཚར་བའི་གཞུག་གུ་ལ་སོ་སོ་ལ་སྒོར་མོ་3000་གི་ཅ་ལག་ཅིག་རག་གི་འདུག་ར། On that ང་ཚོ་ལ་PV point value ལབ་ཅིག་ཡོད། འོ་འདི་100་རག་གི་འདུག་ད་འོ་འདི་point value་100་རག་རྒྱུ་ཞིག་འདུག་ཨ་ཡ། ནམ་རྒྱུན་ཡིན་ན་ད་ང་ཚོ་ད་traditional marketing འདུག་ལབ་འདུག་ཨ་ཡ། སུ་པར་མར་ཀེཊ་ད་འདུག་ཨ་ལ། ང་ཚོ་ཅ་ལག་ཉོ་བར་འགྲོ་ན་ཡང་ཁོང་ཚོ་པོའིན་ཊི་རེད། པོའིན་ཊི་དེ་ཝེ་ལེཊ་ནང་བླུགས་རེད་མ་གཏོགས་ཁྱོད་ག་བེང་ནང་ཌའི་རེཀ་པེ་ཤ་བླུགས་མ་རེད་ཁོང་ཚོ་ཡིན་ན། ད་ང་ཚོ་འདི་ཀམ་པ་ནི་ཞིག་འདུག་ཨ་ཡ། ད་ཁྱོད་ལ་པོའིན་ཊི་རག་རྒྱུ་ཞུ་ར། པོའིན་ཊི་ག་ཚད་མང་ང་རག་པ་ཡིན་ན་འདི་པ་བའི་པེ་ཤ་ཞུ་ར། ཁྱོད་ར་བེང་ནང་ཏག་ཏག་འཛུལ་འདུག་ཡ། འོ་འདི་བེང་ནང་འཛུལ་དེ་ཏ་རིག་10། every month ཏ་རིག་10་ལ་སོ་སོ་བེང་ནང་ལ་ཨ་ནི་ཝི་སི་ཊེཇ་ཁོ་ར་ཀམ་པ་ནི་ཁོ་ར་རང་ནས་ཏག་ཏག་འཛུལ་འགྲོ་འདུག་འོ་དེ་ང་དཔེ་སྙིང་རྗེ་མཐོང་སོང་ཡ། ད་ལི་མི་ཊེ་ཤན་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དེ་འདྲ་ལབ་འདུག་ཡར་སླེབས་པ་ད་སྒོར་མོ་3000་སྤྲད་ནས་ཅ་ལག་ཉོ་དགོས་འདུག་ཨ་ལབ་འདུག་ར། ཨ་ནི་ང་འདི་ཡ་ཨ་ནི་ག་ལབ་རེད། ལི་མི་ཊེ་ཤན་འདྲ་བོ་ཅིག་མཐོང་མི་འདུག་ག་ཅི་ལབ་ན། ཅ་ལག་ལབ་དེ་ཡོད་ར། ཨ་ནི་ག་དུས་ནས་ཅ་ལག་ཉོས་ནས་མ་གཞི་དེ་ཡ་ཅིག་ཀོ་ལི་ཊི་ཧ་གོ་མ་ར། ཨ་ནི་ཁོང་ཚོ་ཡར་སླེབས་པ་དང་ཅ་ལག་མ་ཉོས་ན་ཁོང་ཚོ་མི་གཞན་པ་ལ་ཡང་པྲོ་མོཊ་བྱེད་ཐུབ་མ་རེད་ཨ་ཡ། ཅ་ལག་དེ་ཡག་པོ་འདུག་ལབ་ཐུབ་མ་རེད། ག་ཅི་ལབ་ན་སོ་སོས་ཉོས་ཡོད་མ་རེད་ཨ་ཡ། འོ་དེ་ཡར་སླེབས་ནས་ཅ་ལག་ཉོ་ཡ་དེ་ངས་ལི་མི་ཊེ་ཤན་ཅིག་མཐོང་མི་འདུག་ཨ་ནི་གཉིས་པ་དེ་ག་རེ་ལབ་ན་ཡང་གོང་ཆེན་པོ་འདུག་ལབ་འདུག་ར། ཨ་ནི་ང་ཚོ་ཀམ་པ་ནི་ནང་གལ་སྲིད་ཁྱོད་མེམ་བར་ཤིབ་ཆགས་ཚར་བ་ཡིན་ན་མང་ཆེ་ཧ་གོ་མདོག་རེད། ག་དུས་ནས་ཅ་ལག་ལ་ནི་གོང་ཚད་གཉིས་སྟོན་གྱི་རེད། ཀ་སི་ཊ་མར་ལ་ནི་གོང་ཚད་གཅིག་བྱས། གཅིག་ནང་ལོགས་ལ་ལས་ཀ་བྱེད་མཁན་ད་ང་ཚོ་ཊའིབ་འདྲ་བོ་ཡོད་ར། འོ་ནི་ཚོ་ལ་གོང་ཚད་གཅིག་སྟོན་གྱི་རེད་ར། དཔེར་ན་ཆ་བཞག་ཡིན་ན་ད་ཧེར་ཨོའིལ་འདྲ་བོ་ཆ་བཞག་ཡིན་ན་ད་མར་ཀེཊ་ལ་ད་ཀ་སི་ཊ་མར་ལ་ཉོ་ཡིན་ན་195་ལབ་རེད། ཡིན་ནའི་ད་ང་ཚོའི་ནང་ལོགས་ལ་ཉོས་ན་ནི་སྒོར་མོ་124་འདྲ་བོ་ལབ་རེད། ཨིན་ཊོ་ཊལ་ ད་སྒོར་མོ་66་ད་ང་ཚོ་ལ་ཁེ་བཟང་སྤྲད་ཡོད་རེད་བ། ཨོ་མ་རེད། ཨ་ནི་ཅ་ལག་མང་པོ་ཉོས་ཚར་བའི་གཞུག་གུ་ལ་ཡང་bulk discount ལབ་ནས་ཁོང་ཚོས་ཅིག་བྲིས་རེད། ད་ཁྱད་པར་ཤུགས་ཆེན་པོ་བྲིས་རེད་བ། གོང་ཡང་ཏག་ཏག་བྱས། ཨ་ནི་ཀོ་ལི་ཊི་ཡང་ཡག་པོ་བྱས། ཨ་ནི་མང་པོ་ཅིག་ཨེ་འདྲ་ལབ་འདུག་ར། ད་ནང་ལོགས་མ་འཛུལ་སྔོན་ནས་ཅ་ལག་རོ་ད་ཅ་ལག་ཉུང་ཉུང་མ་ཞིག་མི་འདུག་ཨ་ལབ་འདུག་ར། ཉུང་ཉུང་དེ་ག་རེ་ལབ་ན་ར། ང་ཚོ་ལ་ཀོན་སིས་ཊེན་སི་ལབ་ཅིག་ཡོད་ར། ང་ཚོ་ལ་ད་ལྟ་ཨ་ནི་ཌིས་ཊི་བིའུ་ཊར་ལབ་ནའི་རེད། ཨེ་འདྲ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་ར། ད་རྒྱ་གར་ཁྱོན་ཡོངས་ཚང་མ་ལ་ཡོད་རེད། ཨ་ནི་ཡོད་དུས་ཙམ་པ་ཏ་རིག་2་ནས་ཕྱིན་ཏ་རིག་12་ད་ཁོང་ཚང་མ་ཉོ་ཡ་འགོ་བཙུགས་རེད། ག་ཅི་ལབ་ན་ད་ཡང་འདི་བར་དུ་ལ་ཁེ་བཟང་མང་པོ་ཡོད་དེ་ཁྱེད་རང་ཚོ་ཡར་སླེབས་ནས་མི་ཆགས་དགོས་མ་ར། ཨ་ནི་འོང་དེ་ཚོ་ཁེ་བཟང་རག་ཡ་ཆེད་དུ་ལ་ཁོང་ཚང་མ་འདི་བར་དུ་ལ་ཉོས་ཚར། ད་ཉོས་དུས་ཙམ་པ་ཏ་རིག་12་རྗེས་ནས་འཛུལ་འགོ་བཙུགས་རོ་ཨ་ཡ། ཨ་ནི་བཙུགས་དུས་ཙམ་པ་ཨ་ནི་ཁོང་ཚོ་ལབ་ད། ཨོ་ད་ཅ་ལག་ཏིས་མ་ཞིག་མི་འདུག་ཅ་ལག་ཏིས་མ་ཞིག་མི་འདུག་ལབ་འདུག་ང་ནི་ག་རེ་མཐོང་གི་འདུག་ལབ་ན། ད་ང་ཚོ་ཅིག་ཨ་ནི་ཁ་ལོ་ད་ང་ཚོ་ཅིག་ཝེ་སི་ཊེཇ་དེ་ཨ་ནི་གོ་རོ་ཤུགས་ཆེན་པོ་འདུག་ཨ་ཡ། གོ་རོ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཏིས་I feel proud. ད་པྲའུ་ཌི་ཕིལ་བྱེད་འདུག་ཨ་ནི་འོ་འདི་ཡག་པོ་རེད་བསམ་གྱི་འདུག་ཨ་ནི་ངས་འདི་ལི་མི་ཊེ་ཤན་འདྲ་ཅིག་མཐོང་མི་འདུག་ར། ཨ་ནི་ཁ་ཤས་ཤིག་ཡོད་རེད་ར། ཨ་ནི་ཀོན་སིས་ཊེན་སི་ལབ་འདི་ལི་མི་ཊེ་ཤན་འདྲ་ད་ཁོང་ཚོས་ལབ་འདུག་ར། ཨོན་ལའིན་མར་ཀེ་ཊིང་ལབ་ནས་ད་whole world ཁྱེད་རང་ཚོ་འགྲོ་ནས་གོ་འགྲོ་ནས་ཀོན་སིས་ཊེན་སི་ལབ་དེ་ད་བརྗེ་བོ་ལུང་མ་རེད་ར། ཨེན་ཊར་སྒང་ལ་ཡ་སྐད་ཆ་དྲིས་ནས་ཁྱོད་ཀོན་སིས་ཊེན་སི་ལབ་དེ་ད་ཨིམ་པོར་ཊེན་རེད། ཁྱོད་སྤྱིར་བཏང་ནས་འདི་ནང་ལོགས་མེམ་བར་ཆགས་སོང་ན་ཁྱོད་ད་ཀོན་སིས་ཊེན་སི་ལབ་དེ་ཨིམ་པོར་ཊེན་རེད་ཤག་ལབ་ནས་ཁྱོད་ཕིལ་བྱེད་འགོ་བཙུགས། ད་འོ་དེ་ནས་ད་ལྟ་བར་དུ་ད་ངའི་ཉམས་མྱོང་འདྲ་ཞིག་ཡིན་ར། ད་མཐའ་མ་འདི་ལ་ར་ཨ་ནི་ང་ཚོ་ད་ང་ག་རེ་བཤད་འདོད་བྱུང་ཟེར་ན་ར་ཡ། ཨ་ནི་བོད་པ་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་ན་ཨ་ནི་ཕ་མ་ཁ་ཤས་སཔོར་ཊིབ་ཡོད་རེད། ཕ་མ་ཁ་ཤས་སྤུ་གུ་ལ་ཡ་ཡིན་ད་ཡིན་ལས་ཀ་བྱེད་ལབ་རེད། ཕ་མ་ཁ་ཤས་ད་ཁྱོད་རང་སློབ་སྦྱོང་མ་བྱེད་ཡ་བྱས་ལས་ཀ་རོ་བྱེད་དུས་ཚོད་འཕྲོ་བརླག་བཏང་ཨེ་འདྲ་རོ་ལབ་སྲིད་པ་རེད། ཨ་ནི་ངས་བྱས་ན་ཨ་ནི་ག་ལབ་རེད། ཕ་མ་དེ་ཚོ་གལ་སྲིད་སྤུ་གུ་ཁོ་རང་བྱེད་འདོད་ཡོད་ན་ཕ་མ་དེ་ཚོ་སཔོར་ཊི་བྱེད་ཡ་གལ་ཆེན་པོ་རེད། གང་ཡིན་ལབ་ན་འདི་ཚང་མ་ནོ་ལེཇ་རེད། ཨ་ནི་ལོ་20 30 ལོ་20་ཡར་བརྒལ་ཚར་ཡིན་ན་ལོ་18 19 20་ཡར་བརྒལ་ཚར་ཡིན་ན་གལ་སྲིད་དེ་འདྲའི་ཐོག་ལ་ཨོ་པོར་ཅུ་ནི་ཊི་དང་ཨའི་ཌི་ཡ་རེ་འདི་རག་ན་སྤུ་གུ་གྲུང་པོ་ཆགས་ཀྱི་རེད། ཨ་ནི་ཕ་མ་དེ་ཚོ་གིས་རོགས་པ་བྱེད་ན་ཨ་ནི་སོ་སོ་སྤུ་གུ་ལ་སཔོར་ཊི་བྱས། ཨ་ནི་ག་ལབ་སྤུ་གུ་དེ་ཚོ་ལས་ཀ་བྱེད་དུས་ཀྱི་ཨ་ནི་ཡང་ག་ལབ་ད་ཕ་མ་རྒྱབ་སྐྱོར་ཡོད་དུས་ཨ་ནི་ཏིས་ག་ལབ་ད་ཁོ་ཚོ་གི་ཨེ་ནར་ཇི་འདི་ཏིས་ཡག་ག་སྟོན་གྱི་རེད་བསམ་གྱི་འདུག་ཡ། ཨ་ནི་ད་ཡིན་ན་ཡང་གལ་སྲིད་ཡང་ཕ་མ་ཁ་ཤས་ཀྱི་ཚེ་སྔོན་མ་གི་ལྟ་བ་འཁྱེར་སྟངས་དེ་འདྲ་ཡིན་ན་ཡང་ང་ཚོ་ཀོན་ཝིན་སི་བྱེད་ཁག་པོ་བྱེད་ཀྱི་རེད། ཨ་ནི་ངའི་བི་ཌི་ཡོ་དེ་རྣ་བར་འགྲོ་མ་རེད་ཁ་ཤས་ཀྱིས། ཨ་ནི་ཡིན་ནའི་ཁྱད་པར་མི་འདུག་ཨ་ནི་ཤེས་མཁན་གཅིག་གིས་ཤེས་ཀྱི་རེད། ཨ་ནི་ང་རང་གིས་སྟོན་ཡ་དེ་སྟོན་ཡིན། སྟོན་ཡ་ངའི་ལས་འགན་རེད། ངས་སྟོན་རེད། ཨ་ནི་ཟིན་མ་ཟིན་དེ་ཁྱེད་རང་ཚོ་འདོད་པ་རེད་ལབ་ལབ་ཡིན་ཡ། ཨ་ནི་ངས་འདི་ལབ་ར། ད་འདི་ནེཊ་ཝརཀ་མར་ཀེ་ཊིང་ལབ་དེ་ནང་ལ་ཨ་ནི་མང་པོ་ཅིག་གིས་སཔོར་ཊི་རྒྱབ་སྐྱོར་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ཨབ་དུལ་ཀ་ལམ་བྱས། ཨ་ནི་ད་ལྟ་བིལ་གེ་ཊི་ལབ་དེ་ཁོ་རང་བི་ལི་ནེར་རེད། ཁོ་རང་ཡིན་ནའི་ནེཊ་ཝརཀ་མར་ཀེ་ཊིང་ཐོག་ལ་ཡ་ཀོ་ཊེ་ཤན་མང་པོ་སྤྲད་ཡོད་རེད། ཨ་ནི་ད་ཀོ་ཊེ་ཤན་ཁ་ཤས་ཤིག་སྟོན་བི་ལི་ནེར་མང་པོ་ཅིག་གིས་ཨ་ནི་ནེཊ་ཝརཀ་མར་ཀེ་ཊིང་ཐོག་ལ་ཨ་ནི་སཔོར་ཊི་བྱས་རྒྱབ་སྐྱོར་ཡོད་རེད། འདི་དང་མ་ཟད་ཨབ་དུལ་ཀ་ལམ་ཁོ་རང་གིས་ཨ་ནི་རྒྱབ་སྐྱོར་ཡོད་རེད། ནེཊ་ཝརཀ་མར་ཀེ་ཊིང་བྱེད་དགོས་རེད་ལབ་ནས་ལབ་ཡོད་རེད། རྒྱ་གར་གྱི་ཨི་ཀོ་ནོ་མི་ཡར་རྒྱས་བཏང་ཡས་འགྲོ་ན་ནེཊ་ཝརཀ་མར་ཀེ་ཊིང་ནང་ལ་སྤུ་གུ་ཡང་སྤུ་གུ་ལོ་ཆུང་བ་དེ་ཚོ་ནེཊ་ཝརཀ་མར་ཀེ་ཊིང་བྱེད་ཡས་གལ་ཆེན་པོ་རེད་ལབ་ནས་ལབ་ཡོད་རེད། འདི་དང་མ་ཟད་ལྡི་ལི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ནང་ལ་སློབ་སྦྱོང་བྱེད་ཡོད་ན་ནེཊ་ཝརཀ་མར་ཀེ་ཊིང་ཁོ་རང་ཐོག་ལ་གལ་སྲིད་ཁྱེད་རང་ཚོ་ཀོ་མར་སི་ར་བི་ཛི་ནེ་སི་དང་ཀོ་མར་སི་ཐོག་སློབ་ཕྲུག་ཡིན་ན་ཨ་ནི་བི་ཛི་ནེ་སི་ཁོ་རང་གི་ནང་ལོགས་ལ་ནེཊ་ཝརཀ་མར་ཀེ་ཊིང་ལབ་ནས་ཁོ་རང་སབ་ཇེཀ་ཡོད་རེད། ཨོ་ཀེ། ཨ་ནི་སབ་ཇེཀ་འདི་ཁོ་རང་གལ་སྲིད་སོ་སོ་པྲེག་ཊིས་བྱེད་ཐུབ་ན་ཨོ་ཀེ། ཨ་ནི་སོ་སོ་ཁེ་བཟང་རང་རེད། ཨ་ནི་སློབ་སྦྱོང་གི་རག་གི་རེད། ཨ་ནི་འདི་ཚང་མ་ལྟ་བ་འཁྱེར་སྟངས་ཡག་པོ་ཐོག་ནས་ལས་ཀ་བྱེད་ན་ཁྱེད་རང་ཚོ་ལ་ཁེ་བཟང་ཡག་པོ་ཡོད་རེད། ཨ་ནི་འདི་ནང་ལ་ང་རང་བོད་པ་ཊིམ་བོད་པ་མང་པོ་ཅིག་ད་ལྟ་ང་ཚོ་བོད་པ་50 60་ཅིག་ད་ང་ཚོ་རེ་ཇི་སི་ཊར་བྱས་ཡོད་རེད། ཨ་ནི་ བོད་པ་མང་པོ་ཡོད་རེད། ཨ་ནི་འདི་ནང་ལ་བོད་པ་ཚང་མ་ཕར་ཚུར་མཉམ་རུབ་བྱས། ཨ་ནི་ང་རང་ཡང་དཔེ་སྐྱིད་པོ་འདུག་ཁོང་ཚོ་མཉམ་དུ་ཨིན་ཊར་ཨེག་ཤན་བྱས། ང་རང་ཡག་པོ་འདྲ་ཞིག་མཐོང་ནས་ང་འཛུལ་ཡིན། ག་ལབ་ན་ང་འདྲ་ཅིག་སའེན་སི་བེག་གྷ་རའུན་ཌི་རེད། ཨ་ནི་ང་འདི་ནང་ལ་འཛུལ་ནས་ང་དམིགས་བསལ་གྱི་ཞེ་དྲག་ཡག་པོ་འདི་ཤེས་ཀྱི་མེད་ཡོ། འདི་ནང་ལ་འཛུལ། ཨ་ནི་ང་གཞི་ནས་ཤེས་རེད་མ་གཏོགས། ཨ་ནི་གཞན་པ་ད་ཁྱེད་ཚོ་ཡི་ད་ལྟ་ངེད་ཀྱི་བི་ཌི་ཡོ་འདི་ད་སྐར་མ་ག་ཚོད་ནས་ད་སྐར་མ་འདི་ལྟ་ནས་ར་ཡ། གང་ཟག་ཤེས་མཁན་ཡོད་རེད་ལབ་ན། ཤེས་མཁན་ཡོད་མ་རེད། ཁ་ཤས་ཅིག་ཤེས་ཀྱི་རེད། ད་འདི་ནང་ལ་ཁྱོད་རང་གིས་རེ་ཇི་སི་ཊར་བྱས། འདི་ནང་ལ་འཛུལ་ནས་ཟླ་བ་གཅིག་བསྡད་ད། ཨ་ནི་ཁྱེད་རང་མགོ་ཚོས་རེད། བི་ཛི་ནེ་སི་དངོས་གནས་ག་འདྲས་འགྲོ་སྟངས་ཡིན་པ་དང་། འདི་ནང་ལ་ཁེ་བཟང་ག་འདྲས་ཡོད་པ། འདི་ནང་ལ་ཨ་ནི་ག་རེ་ག་རེ་ད་ཁྱེད་རང་ནང་མི་ཆེད་དུ་བྱེད་མཁན་འགྲོ་ན་ཁྱེད་རང་གི་གླ་ཆ་ག་ག་ཡག་པོ་རག་ཡ་གི་དམིགས་ཡུལ་ཡོད་པ་དང་། ཁྱེད་རང་གི་ཌྲིམ་སི་དང་དེ་ཚང་མ་འགྲུབ་ཐུབ་ཡ་གི་ད་འདི་རེད། ཁ་ཤས་པོ་ཀེ་ཊི་མ་ནི་ཆེད་དུ་འཛུལ་གྱི་རེད། ད་འོ་འདྲ་ཅིག་ད་ཁེ་བཟང་མང་པོ་ཡོད་རེད་ཟེར་ན་ལན་ཡིན་ཡོ། ཨེ་འདྲ་འདྲ་ཅིག་རེད། ཨ་ནི་ཚང་མ་ལོ་ལ་བརྙན་ཐུང་འདི་ལྟ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ཡིན་གཅིག་མིན་གཅིག་དང་ལའིཀ་དང་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཐུགས་རྗེ་གནང་།